རྩོམ་པ་དམ་བཅའ་འདུག་སེ་བྱས། ད་རྩོམ་པ་དམ་བཅའ་ཁ་ཐུག་ལ་ཡང་ངས་ཡི་གེ་ཕར་ཚུར་སྦྱོར་ལུགས་རྣམ་གཞག་བཤད་ཀྱི་ཡིན་ཅེས་གསུངས་འདུག་ད་དེ་ནས། འདིའི་མཚམས་དེ་ནས་ད་ང་རང་རེད། ལེགས་བཤད་ལྗོན་དབང་ནང་ནས་མཆོད་བརྗོད་དེ་མ་ཅིག་ངོ་སྤྲོད་ཞུ་གི། ད་ཁྱེད་རང་ཚོ་ལེགས་བཤད་ལྗོན་དབང་ཐུགས་སྣང་གནང་མཁན་ཡིན་པས་ན། ལེགས་བཤད་ལྗོན་དབང་ཕ་གིའི་རྩ་བའི་ཚིག་ཐོག་ནས་ཁྱེད་རང་ཚོ་ཨ་ནི་དགོངས་པ་བཞེས་ཨ། ད་ལེགས་བཤད་ལྗོན་དབང་ནང་ལ་ཡ་ཨ་ནི་ག་འདྲ་གསུངས་ཡོད་རེད། ད་ལས་སྔོན་ལ་ཡ་ངས་རྩོམ་པ་དམ་བཅའ་དེ་ཕར་ཕྱི་ཐག་ཅིག་བཏང་། རྩོམ་པ་དམ་བཅའ་དེ་ཕྱི་ཐག་བཏང་རྗེས་ཨ་ནི་སྔོན་ལ་ཡ་ད་ལེགས་བཤད་ལྗོན་དབང་ཟེར་ཡ་དེ་ད་ཐོན་མིས་བརྩམས་ཞེས་པའི་སུམ་ཅུ་པའི་གཞུང་གི་སྙིང་དོན་དེ་ཨ་ནི་ལེགས་བཤད་ལྗོན་དབང་ཡིན་ཞེས་གསུངས་གནང་གི་ཡོད་རེད་པ། སུམ་ཅུ་པའི་གཞུང་གི་སྙིང་དོན་དེ་ལེགས་བཤད་ལྗོན་དབང་ཡིན། ལེགས་བཤད་ལྗོན་དབང་ནང་གསུངས་པ་རེད། ད་ལེགས་བཤད་ལྗོན་དབང་ཟེར་ཡ་གི་སློབ་ཚན་དེ་གང་ལྟར་སུམ་ཅུ་པའི་གི་གཞུང་འདི་ང་རང་ཚོ་གི་ཕ་གིའི་ཤེས་བདེ་པོ་ཅིག་དང་སྦྱང་བདེ་པོ་ཅིག་དཔེ་ལས་སླ་པོའི་ཐོག་ནས་ཤེས་ཐུབ་ཡ་གི་སློབ་ཚན་ཅིག་བཟོས་ཡོད་རེད། སློབ་ཚན་དེའི་ནང་ལ་ཡང་ཐོན་མིས་བརྩམས་ཞེས་པའི་གི་སུམ་ཅུ་པའི་གཞུང་ནང་བཤད་བཞིན་པའི་གི་ནང་དོན་ཆ་ཚང་དེའི་ནང་ཚང་བསྡད་མཁན་དེ་ཡང་གོ་བདེ་པོ་སྟབས་བདེ་པོ་ཞེ་པོ་ཅིག་བཟོས་ཡོད་རེད། དེ་འདྲ་སོང་ཙང་གཞུང་ཁོ་རའི་མིང་ལ་ཡང་ལེགས་བཤད་ལྗོན་དབང་ཅེས་གསུངས་ནས་གོ། ལེགས་བཤད་ལྗོན་དབང་ཅེས་ཀྱང་། འདུག་སེ་ཨ་ལས་ད། འདུག་བྱས་རྗེས། ལེགས་བཤད་ལྗོན་དབང་ཁྱེད་རང་ཚོ་ཐུགས་སྣང་གནང་མཁན་ཡིན་པས་ན། ཨ་ལས་ལེགས་བཤད་ལྗོན་དབང་ཟེར་ཡག་གི་གཞུང་ཁོ་རའི་གི་མིང་དེ། མིང་དོན་ཐོག་ནས་ཁྱེད་རང་ཚོ་ཨ་ལས་ད་དེ་ང་ཚོས་སྦྱངས་ན་མ་གཏོགས། ང་ཚོས་སྦྱངས་ན་མ་གཏོགས་ཁྱོན་ནས་འགྲིག་ས་མ་རེད། དེ་ང་རང་ཚོ་རང་གི་ཆེད་དུ་ཙམ་བཤད་རྒྱུ་རེད་ཡ། ང་ཚོས་སྦྱངས་ན་དེ་འོས་འགན་ཅིག་འདུག་བསམ་ས་རེད་ཅེས་མིང་ཐོག་ནས་ཤེས་ཀྱི་རེད། དབྱངས་ཅན་གྲུབ་པའི་རྡོ་རྗེས། ཕ་གིའི་གང་གསུངས་རེད། བློ་གསར་བ་རྣམས་ལ་ཡང་ཐོག་མར་སློབ་སྦྱོང་བྱེད་མཁན་ཚོ། བརྡ་སྤྲོད་རིག་པའི་གཞུང་ལ་ཡང་ཐོག་མར་སློབ་སྦྱོང་བྱེད་མཁན་ཚོ་ལ་ཡང་ཕ་གིའི་སྐུ་ངལ་མ་སྤྲད་ཡ། ད་དེ་ལས་སླ་པོ་རེད་ཤག་དེ་ཡིན་ན་སྦྱངས་ན་མ་གཏོགས་ཁྱོན་ནས་འགྲིག་ས་མ་རེད་བསམ་པའི་གི་ཕ་གིའི་ཅིག་སློབ་མ་དང་མ་སོགས་སློབ་ཕྲུག་གང་ག་ཕ་གིའི་སེམས་ལ་ཡང་སྤྲོ་བ་སྐྱེ་ཡ་ལ་ཡ་ཞེ་པོ་ཅིག་ཕ་གིའི་ལས་སླ་པོ་ཅིག་བརྩམས་གནང་ཡོད་རེད། བྱས་ཙང་གཞུང་ཁོ་རའི་གི་མཚན་ལ་ཡང་ལེགས་བཤད་ཅེས་དང་པོ་གསུངས་པ་རེད། ལེགས་བཤད་ཟེར་སྤྱིར་བཏང་ལེགས་པ་ཟེར་ཡ་དེ་ང་རང་ཚོ་ཁ་སྐད་ནང་ཡག་པོ། ཡག་པོ་ཟེར་ཡ་རེད་བ། ཡག་པོ། བཤད་ཟེར་ཡ་དེ་མར་བཤད་པ་ཟེར། ད་མཚན་ཉིད་ཚུར་སྦྱར་ཡག་པོ་བྱས་ནས་བཤད་པ་ཟེར་ཡ་ཆགས་རེད་བ། ད་ཡག་པོ་བྱས་ནས་བཤད་པ་ཟེར་ཡ་དེ་ང་ཚོ་ཁ་སྐད་མ་ཡིན་པའི་གི་ཡི་གེ་ཐོག་ནས་མར་དུས་རྒྱུན་བེད་སྤྱོད་བཏང་པས་ན་ཡང་དག་པར་བཤད་པ་ཟེར་ཡ་ཆགས་བ། ཡང་དག་པར་ད་ཟེར་དུས་ཨ་ནི་ཡག་པོ་བྱས་ནས་བཤད་པ། ཡག་པོ་ཅིག་ག་འདྲས་བཤད་པ་རེད་ཟེར་ན་ཡང་དག་པར་བཤད་པ་རེད། བྱས་བྱས། ད་ལེགས་བཤད་ཟེར་དུས་ཨ་ནི་འདི་ཆགས་པ་རེད་ད། ཡང་དག་པར་བཤད་པ་ཟེར་ཡ། ད་ལས་མར་བབས་འགྲོ་གི་ཡིན་ད། ཡང་དག་པར་བཤད་པ། གཞུང་དེའི་ནང་ལ་ཡང་ཡང་དག་པར་བཤད་ཙང་ཨ་ནི། ལེགས་བཤད་ཅེས་མཚན་འདོགས་སུ་བྱུང་བ་རེད། ད་ཡང་དག་པར་ག་འདྲས་སེ་བཤད་པ་རེད། ག་འདྲས་སེ་ཡང་དག་པར་བཤད་རེད་ཟེར་ན། ཨ་ནི། དཔེར་ན་ཨ་ལས་འདི་མ་བྲིས་སྔོན་ནས། ཡང་དག་པར་བཤད། ཡག་པོ་ཅིག་བཤད་པ་རེད་ད་ཟེར་དུས་སྒོ་ནས་ཨ་ནི་དེའི་ནང་ལོགས་ལ་དེའི་རྒྱབ་ལྗོངས་ལ་ཡང་ག་རེ་ཡོད་རེད་ཟེར་ན། ཆ་ཚང་ལ་མ་ནོར་བ་བཤད། ཕ་གི་ཡོངས་སུ་རྫོགས་པ་དེ་ཆ་ཚང་བ་བྱས། གང་ཆ་ཚང་བ་གང་ཞིག་ལ་ཡང་ཁྱོན་ནས་མ་ནོར་བསྡད་པ་བཤད་པས་ན་ད་ཡག་པོ་ཅིག་བཤད་པ་རེད། ཡང་དག་པར་བཤད་པ་རེད། རེད་བ། དེ་ཡིན་དུས་སྒོ་ནས་ཡང་དག་པར་བཤད་ཟེར་དུས་ཆ་ཚང་ལ་མ་ནོར་བ་བཤད་པ་བྱས་བྱས། ཆ་ཚང་ལ་མ་ནོར་བ་བཤད་པ་ཟེར་ཡ། ཆ་ཚང་ལ་མ་ནོར་བ་བཤད་པ། ཆ་ཚང་ལ་མ་ནོར་བ་བཤད་ཡོད་ཙང་ཡང་དག་པར་བཤད་པ་རེད། ཡང་དག་པར་བཤད་ཡོད་ཙང་དེའི་གི་ནུས་པས་དེའི་རྐྱེན་གྱིས་ལེགས་བཤད་ཟེར་ཡ་མཚན་དེ་འདུག་བྱུང་བ་རེད། ད་འོ་ན་ཆ་ཚང་ལ་མ་ནོར་བ་བཤད་པ་ཟེར་ཡ་ཅིག་ག་འདྲས་ཅིག་ཟེར་གྱི་ཡོད་རེད་ཟེར་ན། ག་རེ་ཆ་ཚང་ཡོད་རེད། ག་རེ་ཆ་ཚང་བ་རེད། ག་རེ་མ་ནོར་བ་བཤད་པ་རེད་ཟེར་ན། ཨ་ནི། འདུག་སེ་བྲིས་ཤག་ད། སུམ་ཅུ་པའི་གཞུང་དོན། སུམ་ཅུ་པའི་གཞུང་ནང་བཤད་པའི་གི་ནང་དོན་དེ། ཐོན་མིས་བརྩམས་པའི་སུམ་ཅུ་པའི་གཞུང་ནང་བཤད་བཞིན་པའི་ནང་དོན་དེ་ཆ་ཚང་ལ་མ་ནོར་བ་བཤད་ཙང་ཡང་དག་པར་བཤད་རེད། ཡང་དག་པར་བཤད་ཙང་ལེགས་བཤད་ཅེས་འདུག་གསུངས་རེད་ད། གང་ལྟར་ལེགས་བཤད་ལྗོན་དབང་ཟེར་ཡ་འདིའི་ནང་ལ་ཐོན་མིས་བརྩམས་པའི་སུམ་ཅུ་པའི་གཞུང་ནང་ག་རེ་བཤད་པའི་གི་དོན་ཚན་སློབ་ཚན་སྡེ་ཚན་ག་རེ་ཡོད་པའི་ནས་དེ་ཆ་ཚང་འདི་ན་ཡོད། དེ་ཡོད་པ་ཙམ་དུ་མ་ཟད་ནོར་བ་འཁྲུལ་བ་ཁྱོན་མེད་པ་བྱས་བྱས་གསལ་ཁ་དོད་པོ་བྱས་བཤད་ཡོད་གསུངས་ནས་གོ་རེད། ལེགས་བཤད། ད་འོ་ན། ཨོ་ཡ། འདུག་སེ་འདུག་སེ། ད་ལྗོན། ད་སྤྱིར་བཏང་འདི་དཔེ་ཟུར་ཆགས་རེད་ད། ལྗོན་དབང་ཟེར་ཡ་དེ་དཔེ་ཟུར་ཆགས་རེད། འདི་དོན་དག་དེ་རེད། དོན་དག་དེ་རེད། དོན་དག་ལེགས་པར་བཤད་པ་ཟེར་ཡ། འདི་དཔེ་ག་རེ་དང་སྦྱར་བ་རེད་ཟེར་ན། ཨ་ནི་ལྗོན་དབང་དེ་དཔེ་སྦྱར་བྱས། ལྗོན་དབང་ནང་བཞིན་རེད། ལྗོན་དབང་ནང་བཞིན་རེད། འོ་ན་ལྗོན་དབང་ནང་བཞིན་ཡིན་པས་ན་ལྗོན་དབང་ཟེར་དེ་ག་འདྲ་ཅིག་ལ་ཟེར་གྱི་རེད། ཨ་ལས་ལྗོན་ཟེར་ཡ་དེ་ཁྱེད་རང་ཚོ་འདུག་ཐོབ་ཐང་ལ་བལྟས་པས་ན་ལྗོན་དབང་ཟེར་ཡ་དེ་གསལ་པོ་ཆགས་ཀྱི་མ་རེད། ད་ལྗོན་དབང་ཟེར་ཡ་དེ་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་ན་ལྗོན་པ། ལྗོན་པ། ལྗོན་ཟེར་དུས་ལྗོན་པ་བྱས། ད་ལྗོན་པ་ཟེར་ཡ་དེ་ཁྱེད་རང་ཚོ་གི་བསམ་བློའི་ནང་ལ་ཡ་གསལ་པོ་རུ་ཆགས་ཀྱི་མི་འདུག་ན། ཨ་ནི་ཏོག་ཙམ་གསལ་རུ་བཏང་བྱས་ལྗོན་ཤིང་ཟེར་ལབ་དང་། ལྗོན་ཤིང་ཟེར་ལབ་དུས་ཨ་ནི་ག་རུ་ཤིང་ཟེར་བེད་སྤྱོད་བཏང་ཡོད་དུས་ཨ་ལས་བསམ་བསམ་ཞིག་སླེབས་ཀྱི་རེད། ད་ལྗོན་ཤིང་ཟེར་ཡ་དེ་ཡང་ཁྱེད་རང་ཚོ་སྤུ་གུ་ལོ་ཆུང་ཆུང་དེ་ཚོ་གི་བསམ་བློའི་ནང་ཡང་ལྗོན་ཤིང་ཟེར་ཡ་དམིགས་བསལ་མི་འདྲ་བ་ཅིག་མེད་འགྲོ་བསམ་བསམ་བསམ་བློ་འཁོར་གྱི་ཡོད་ན། ཤིང་སྡོང་ཟེར་བྱས་ཨ་ད་ག་རེད། བྱས་ཙང་ཤིང་སྡོང་ཟེར་དུས་ད་ཁྱོད་རང་ཚོ་སུ་ལ་སྐད་ཆ་དྲིས་པའི་ཤིང་སྡོང་ཧ་མ་གོ་བ་ཅིག་ཡོད་མ་རེད་བ། ཤིང་སྡོང་ཧ་མ་གོ་བ་ཡོད་མ་རེད། བྱས་ཙང་ལྗོན་ཟེར་དུས་ལྗོན་པ་ལ་ཟེར་གྱི་རེད། ལྗོན་པ་ཟེར་ན་གསལ་པོ་ཆགས་ཀྱི་མི་འདུག་ན་ལྗོན་ཤིང་། དེ་ལས་ཀྱང་གསལ་རུ་བཏང་དགོས་ཀྱི་འདུག་ན་ཨ་ནི་ཁ་སྐད་ནང་རྒྱུན་སྤྱོད་བེད་སྤྱོད་བཏང་ན། ལྗོན་ཤིང་ཤིང་སྡོང་བྱས་བྱས་དང་ཤིང་སྡོང་ཅིག་ལ་གོ་དགོས་རེད་ད། ཤིང་སྡོང་ཟེར་ཡ་ཅིག་ད་དེ་ནས་འདི་ངས་ཤེས་སོང་། ད་ལྗོན་ཟེར་ཡ་དེ་འོ་གསལ་པོ་ཆགས་སོང་། ད་ཡང་དབང་ཟེར་ཡ་དེ་ག་འདྲ་ཅིག་ལ་ཡ་ཟེར་གྱི་ཡོད་ན་བསམ་པའི་ཡང་ཕ་གིའི་བསམ་བློའི་ནང་ལ་རྣམ་རྟོག་དེ་འདྲའི་མང་པོ་སླེབས་ཀྱི་རེད། ད་ཁག་མི་འདུག་ད་དབང་ཟེར་ཡ་དེ་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད་ཟེར་ན། དབང་པོ། དབང་པོ་སོང་ཙང་དབང་ཟེར་ཡ་དེ་ཚུར་བེད་སྤྱོད་བཏང་བ་རེད། དབང་པོ་ཟེར་ཡ། ད་དབང་པོ་ཟེར་ཡ་དེ་མིའི་མིང་ལས་མང་པོ་ཡོད་རེད། བཀྲ་ཤིས་དབང་པོ་ཟེར་ཡ་དེ་བསོད་ནམས་དབང་པོ་ཟེར་ཡ་དེ་མིང་མང་པོ་ཡོད་རེད། ཁྱེད་རང་ཚོ་མཁས་ན་བེད་སྤྱོད་ཞེ་དྲག་གཏོང་གི་ཡོད་རེད། རེད་དེ་ལས་དབང་པོ་ཟེར་ཡ་དེ་གི་ནང་དོན་ཤེས་ཀྱི་ཡོད་མ་རེད། ད་ནང་དོན་དེ་ད་རེས་དེ་དང་སྟབས་འབྲེལ་བྱས་མ་ཅིག་ཞུས་ཚར་དུས་གཞི་ནས་ད་ཕྱིན་ཆད་ནས་དབང་པོ་ཟེར་ཡ་དེ་ག་པར་བེད་སྤྱོད་བཏང་མེད་ན་ཨ་ལས་ཨ་ལས་ཨ་ལས་བསམ་བསམ་རེ་ཞིག་བསམ་བློའི་ནང་ཆགས་དགོས་པ་རེད་ད། དབང་པོ་ཟེར་དུས་ད་དཔེར་ན་ཆ་བཞག་པ་ན་ད་རྒྱལ་པོ་ཟེར་ཞིག་རྒྱལ་པོ། རྒྱལ་པོ་ཟེར་ཡ་རྒྱལ་པོ་ཟེར་ཡ་དེ་ཁྱད་པར་ཡོད་མ། བཀྲ་ཤིས་དབང་པོ་དང་བཀྲ་ཤིས་རྒྱལ་པོ་གཉིས་གཅིག་པ་གཅིག་རྐྱང་རེད། མིང་ཕ་གིའི་ཐ་སྙད་དུ་མ་སོང་བེད་སྤྱོད་ལོགས་ཀ་བཏང་ར། གཅིག་ལ་དབང་པོ་བཏང་རེད། གཅིག་ལ་རྒྱལ་པོ་བཏང་རེད། དོན་དག་བཀྲ་ཤིས་དབང་པོ་ཟེར་ནའི་རེད། བཀྲ་ཤིས་རྒྱལ་པོ་ཟེར་ནའི་རེད། དོན་གྱི་ཆ་ནས་གཅིག་པ་གཅིག་རྐྱང་རེད། དོན་གྱི་ཆ་ནས་གཅིག་པ་གཅིག་རྐྱང་རེད། དེ་སོང་ཙང་དབང་པོ་ཟེར་ཡ་དེ་རྒྱལ་པོ་ཟེར་ཡ་ཅིག་ལ་གོ་དགོས་རེད་ད། རྒྱལ་པོ་ཟེར་ཡ་ལ་གོ་ག་འདྲས་གོ་དགོས་རེད་ཟེར་ན། མིའི་རྒྱལ་པོ་ལ་ཡང་མི་དབང་ཟེར་ལབ་ཀྱི་རེད་བ། མིའི་རྒྱལ་པོ་ལ་མི་དབང་ཟེར་ལབ་ཀྱི་རེད། མིའི་དབང་པོ་ཟེར་ལབ་ཀྱི་རེད། གོ་བྱུང་ང་། མིའི་དབང་པོ་ཟེར་ལབ་དུས་མིའི་རྒྱལ་པོ་ཟེར་ལབ་ཀྱི་རེད། གོ་བྱུང་ང་། དེ་ཡིན་དུས་སྒོ་ནས་རྒྱལ་པོ་ཟེར་ཡ་དེ་མིང་དབང་པོ་ཟེར་ཡ་དེ་རྒྱལ་པོ་ལ་གོ་གི་ཡོད་པ་འདུག་ཅེས་གསལ་པོ་ཆགས་རེད། ད་རྒྱལ་པོ་ཟེར་ཡ་དེ་ཡང་ཞིབ་རང་གསལ་པོ་ཆགས་ཀྱི་མི་འདུག་ན། ཨ་ནི་གཙོ་བོ་ཟེར་ཡ་ཞིག་བེད་སྤྱོད་བཏང་དང་། མིའི་གཙོ་བོ་སུ་རེད་ཟེར་ཡ་ཞིག་ཁྱེད་རང་ཚོ་སྤུ་གུའི་ནང་ནས་གཙོ་བོ་སུ་ཡིན་པ་ཟེར་དུས་དེའི་ནང་ད་དབང་པོ་དུ་མ་སོང་རྒྱལ་པོ་དུ་མ་སོང་ཕ་གིའི་དབང་ཟིན་མཁན་དུ་མ་སོང་དབང་སྒྱུར་མཁན་དུ་མ་སོང་སུ་ཡིན་པ་ཟེར་སྐད་ཆ་དྲིས་ཡོང་གི་རེད་བ། ད་དེ་གཙོ་བོ་ཆགས་རེད། དེ་རྒྱལ་པོ་ཆགས་རེད། དེ་དབང་པོ་ཆགས་རེད། བྱུང་ང་། འོ་ད་འདུག་ཆགས་པ་རེད་ད། དབང་ཟེར་དུས་སྒོ་ནས་དབང་པོ་ཨ་ནི་མ་རྒྱལ་པོ་བྱས་ཨ་ནི་གཙོ་བོ་ཆགས་རེད། གཙོ་བོ་ཆགས་རེད། གཙོ་བོ་ཆགས་རེད། ད་ཚུར་ཁོ་རང་གཉིས་ཚུར་མཉམ་དུ་འཇོག་ཤིག་ད། མཉམ་དུ་འཇོག་ཤིག་ད། ཤིང་སྡོང་གཙོ་བོ་ཆགས་རེད། ཤིང་སྡོང་གཙོ་བོ། ཤིང་སྡོང་གཙོ་བོ། ཁོ་རང་གཉིས་ཕར་མཉམ་དུ་སྦྱར་རེད། ཁྱད་པར་གང་ཡང་མི་འདུག་ལྗོན་ཤིང་གི་རྒྱལ་པོ། ལྗོན་ཤིང་རྒྱལ་པོ། ཨ་ནི་དེ་ལྗོན་པའི་དབང་པོ་བྱས་བྱས་ཨ་ནི་ཁོ་རང་འགྲེལ་བཤད་ཀྱི་ལྗོན་པའི་དབང་པོ་འབྲེལ་སྒྲ་རྒྱག་ཅིག་ག་ས་ལྗོན་ཤིང་གི་རྒྱལ་པོ་ཨ་ནི་ཤིང་སྡོང་གི་གཙོ་བོ་ཟེར་བྱས་ཨ་ནི་འདུག་བྱས་བྱས་འབྲེལ་སྒྲ་རྒྱག་པའི་རེད། འདུག་ཆགས་འགྲོ་གི་རེད་བ། འདུག་ཆགས་འགྲོ་གི་རེད། འོ་ནས་ད་ཨ་ལས་ད་ལྟ་འབྲེལ་སྒྲ་རྒྱག་མི་དགོས་པ་བྱས། ཚིག་ཁོ་རང་མ་ཅིག་རེད་བྱས་ཨ་ནི་ཕར་འགྲེལ་བཤད་རྒྱག་དགོས་རེད་བ། འོ་ཡང་འདུག་ཟེར་དང་ཁྱིམ་པ། འོ་ཡང་ད། ལེགས་བཤད། ད་ལྟ་ང་རང་ཚོ་སྦྱང་དགོས་ཡག་སློབ་ཚན་དེའི་མིང་ལ་ཡ་ཨ་ནི་ལེགས་བཤད་ཟེར་གི་རེད། འདི་དཔེ་ག་འདྲས་ཅིག་དང་གཅིག་པ་ཆགས་བསྡད་ཡོད་རེད་ཟེར་ན། ཤིང་སྡོང་གི་གཙོ་བོ་ཟེར་ཡ་ལྗོན་པའི་དབང་པོ་དང་གཅིག་པ་རེད། ལྗོན་པའི་དབང་པོ། ལྗོན་པའི་དབང་པོ་ཧ་གོ་མ་ཐག་ཤིང་སྡོང་གཙོ་བོ་དང་མ་སོང་། ཤིང་སྡོང་གི་རྒྱལ་པོ་དང་མ་སོང་། དེ་དང་གཅིག་པ་གཅིག་རྐྱང་རེད་ཟེར་ལབ་པ་རེད། གང་ཡིན་ཟེར་ན་ད། ཤིང་སྡོང་རྒྱལ་པོ་དང་མ་སོང་། དཔེར་ན་ཆ་བཞག་ན་ཤིང་སྡོང་གི་གཙོ་བོ་ཟེར་ནའི་རེད་ཁྱད་མི་འདུག་ལྗོན་པའི་དབང་པོ་ཟེར་ནའི་ཁྱད་མི་འདུག་ད་ག་ད་ཤིང་སྡོང་རྒྱལ་པོ་ཅིག་ལ་གོ་དང་ཤིང་སྡོང་གཙོ་བོ་ཅིག་ལ། ང་རང་ཚོ་བོད་སྐད་ལྷ་ཡི་དཔག་བསམ་ཤིང་ཟེར་ཡ་དེ་འདྲ་ཡོད་རེད་བ། དཔག་བསམ་ཤིང་ཟེར་ཡ་ཞིག་དཔག་བསམ་ཤིང་ཟེར་ཡ་དེ་ལས་ད་ཤིང་སྡོང་ཅིག་རེད། ད་ལྷ་ཡི་ཤིང་སྡོང་དེ་རེད། དཔག་བསམ་ཤིང་ཟེར་ཡ་དེ་ལས་ཨ་ནི་སོ་སོས་ཀྱི་སྨོན་ལམ་བརྒྱབ་ཡིན་ནའི་རེད། སོ་སོས་གང་བསམ་པ་ཡིན་ནའི་དཔག་བསམ་ཤིང་མདུན་ལ་ཡ་ལེན་རྒྱུ་ཡོད་ཟེར་གྱི་རེད། སོ་སོས་བསམ་པ་ནང་བཞིན་སོ་སོའི་དགོས་འདུན་སོ་སོའི་དོན་དག་ག་རེ་ཡིན་ནའི་དཔག་བསམ་ཤིང་ནས་ཡ་དཀའ་ངལ་ཁྱོན་ནས་མེད་པ་འབད་བརྩོན་ཁྱོན་ནས་བྱེད་མི་དགོས་ཐོག་ནས་ལམ་སང་དེ་ནས་ཅིག་བྱུང་བསྡད་ཡ་བྱུང་གི་རེད། དཀའ་ལས་འབད་བརྩོན་ཆེན་པོ་རྒྱབ་མི་དགོས་ཟེར་ནས་འབད་བརྩོན་ཆེན་པོ་བྱེད་མི་དགོས། དཀའ་ལས་ཤུགས་དཀའ་ལས་ཞེ་པོ་ཅིག་རྒྱབ་མི་དགོས་པའི་ཐོག་ནས་དོན་དག་སྒྲུབ་རྒྱུ་ཡོད་པ། མདོར་བསྡུ་ན་དཀའ་ལས་ཆེན་པོ་རྒྱབ་མི་དགོས་པའི་ཐོག་ནས་དོན་དག་སྒྲུབ་རྒྱུ་ཡོད་པ་ཅིག་ལ་གསུངས་གནང་གི་ཡོད་རེད། གསུངས་གནང་གི་ཡོད་རེད། བྱས་ཙང་ལྷ་ཡི་དཔག་བསམ་ཤིང་ཟེར་དུས་སྒོ་ནས་སྤྱིར་བཏང་དུ་བ་རེད། ང་ཚོ་ཤིང་སྡོང་ནང་གཅིག་དེ་འབྲས་བུ་ཡང་དཀའ་ལས་ཞེ་པོ་བརྒྱབ་པའི་ཤིང་སྡོང་དེ་ཚོ་ཡར་བཙག་གཡས་ཀ་དེ་ཚོ་ཕར་ཅིག་ར་ལག་དེ་ཚོ་ཕར་ཚུར་འཐེན་བྱས་ཡང་དཔེ་ཞེ་པོ་ཅིག་བྱས་བྱས་ཨ་ནི་ཤིང་སྡོང་གི་འབྲས་བུ་དེ་ཡར་ཅིག་ཨ་རག་བཏགས་དགོས་ཀྱི་རེད་བ། ད་ལྷ་ཡི་དཔག་བསམ་ཤིང་ཟེར་ཡ་དེ་ལ་དེ་འདྲའི་ཁྱོན་མོ་པའི་སོ་སོའི་བསམ་པ་དང་ང་དེ་ནས་གཅིག་དགོས་ཀྱི་འདུག་བསམ་བསམ་ལམ་སང་དེ་ནས་བྱུང་བསྡད་ཡ་ཞིག་དང་། ང་དེ་བ་ཅིག་འདོད་ཡོན་ལོངས་སྤྱོད་ག་རེ་དགོས་དགོས་བསམ་གྱི་བསམ་པ་ཡིན་ནའི་དཔག་བསམ་ཤིང་ནས་ངང་ངམ་ཤུགས་ཀྱིས་བྱུང་བསྡད་ཡ་བྱེད་དགོས་རེད། འབད་བརྩོན་ལ་ལྟོས་མི་དགོས་པར་རང་གི་ཕ་གིའི་གང་ཟག་འདོད་བྱའི་གནས་གང་དེ་ལ་འདི་ངང་ངམ་ཤུགས་ཀྱིས་བྱུང་བསྡད་ཀྱི་ཡོད་རེད། བྱུང་བསྡད་ཀྱི་ཡོད་ཙང་དེའི་ཐོག་ནས་ཨ་ནི་ད་ལྟ་དཔེ་དེ་མ་སོ་དེ་ལ་ཡ་སྦྱར་བ་རེད། དེ་ལ་ཡ་སྦྱར་བ་རེད། ད་ད་ལྟ་དེ་ནང་དོན་ག་རེ་གསུང་གི་ཡོད་རེད་ཟེར་ན། ལེགས་བཤད་ལྗོན་དབང་དེ། དབྱངས་ཅན་གྲུབ་པའི་རྡོ་རྗེ་ངས་བརྩམས་པའི་ལེགས་བཤད་ལྗོན་དབང་དེ། ཁྱེད་རང་ཚོ་དཀའ་ལས་ཤུགས་ཆེན་པོ་བཏང་ཅིག་ཧ་གོ་མ་གོ་དང་ལྕགས་གསུང་གི་ཞེ་དྲག་བྱེད་དགོས་མ་རེད། ཏོག་ཙམ་བལྟས་པ་དང་ཨ་ལས་ཨ་ལས་དེ་དེ་རེད་འདུག་བ་ཟེར་ཡ་བཟོ་འདྲ་ཅིག་ངས་བཟོས་བཞག་ཡོད། བཟོས་བཞག་པ། སུམ་ཅུ་པའི་གཞུང་ནང་ཁྱེད་རང་ཚོ་ཕྱིན་པས་ན་ཨ་ནི་ཡི་གེ་མང་པོ་ཅིག་ཚིག་མང་པོ་ཅིག་དང་ཨ་ལས་དོན་དག་དངོས་གནས་དེ་ག་པར་ཡོད་མེད་འཚོལ་ག་འགྲོ་ག་ཅིག་ལས་མི་གཅིག་གིས་དཔེ་ཞིབ་པོ་ཅིག་ར་སྤྲོད་བྱས་ན་མ་གཏོགས་དེའི་དོན་དག་ག་རེ་ཡིན་མེད་གསལ་པོ་ཅིག་སོ་སོའི་ངོས་ནས་རང་རྟོགས་ཀྱིས་ངོ་ཆ་མ་འཕྲོད་ཡ་ཅིག་ཆགས་འོང་གི་རེད། ལེགས་བཤད་ལྗོན་དབང་ཟེར་ཡ་དེ་སུམ་ཅུ་པའི་གི་དཔེ་འགྲེལ་པ་ཡིན་ཟེར་རེད་འགྲིག་གི་རེད། ཁོ་འགྲེལ་པ་ཡིན་ཟེར་ནས་ལེགས་བཤད་ལྗོན་དབང་འདུག་བཙལ་འདུག་ལམ་རྒྱང་ཧ་མ་གོ་རྒྱུ་མ་གང་ང་ད་ན་བ་མ་ར་ལ་ས་རྣམས་རྗེས་འཇུག་ཅོ་ཨ་ལས། ད་ལྟ་སང་ཉིན་ཡང་འཇུག་སྟེ་ཨ་ལས། ཅེས་གཞི་འདི་རྒྱབ་ལྗོངས་ལ་ད་ཡང་ག་རེ་ག་རེ་གཏོགས་དེ་བྱས་པའི་གི་བཙལ་བྱས་རྙེད་མ་རྙེད་བྱེད་དགོས་ཡ་ཁྱོན་ནས་ཡོད་མ་རེད། དེ་ནས་བཟུང་ལྷ་ཡི་དཔག་བསམ་ཤིང་ནང་བཞིན་གྱི་སོ་སོའི་དགོས་འདུན་འདི་འབད་བརྩོན་ལ་ལྟོས་མི་དགོས། དཀའ་ལས་ཤུགས་ཆེན་པོ་རྒྱབ་མི་དགོས། ངང་ངམ་ཤུགས་ཤུགས་ཀྱིས་ཕ་གིའི་གྲུབ་ཐུབ་ཡ་དང་ཤེས་ཐུབ་ཡ་གི་སློབ་ཚན་ཅིག་ཡོད་པའི་གི་དཔེ་དང་མ་སོང་ཨ་ནི་དཔག་བསམ་ཤིང་ལ་ཡ་དཔེ་བྱ་ཅིག་ལྗོན་པའི་དབང་པོ་ལ་དཔེ་བྱ་ཅིག་འདུག་སེ་གསུངས་གནང་། འདུག་སེ་བྱས་དང་ཨ་ལས། ད་ལྟ་དེ་མཚན་དོན་དུ་མ་ཞུས་ཡིན། ད་ལེགས་བཤད་ལྗོན་དབང་ཟེར་ཡ་ད་ད་ལྟ་ཁྱེད་རང་ཚོ་གཞོན་སྐྱེས་ཚོ་ལེགས་བཤད་ལྗོན་དབང་ཟེར་ཡ་དེ་ཆེད་མངགས་དུ་དབྱངས་ཅན་གྲུབ་པའི་རྡོ་རྗེས་ཁྱེད་རང་ཚོ་ན་ཆུང་བརྡ་སྤྲོད་གཞུང་ལ་ཡ་སློབ་སྦྱོང་ཐོག་མར་བྱེད་མཁན་ཚོ་ལ་ཡ་དངོས་གནས་ཕ་གིའི་ལམ་རྒྱང་བརྡ་སྤྲོད་གཞུང་ལ་ཡ་འགྲོ་སྒོ་མ་བདེ་ཡ་རེད་ཅེས་ཞེ་པོ་ཅིག་ཕ་གིའི་ལས་སླ་པོ་ཅིག་དང་སྟབས་བདེ་པོ་ཅིག་ཁྱེད་རང་ཚོ་བལྟས་པ་ཙམ་གྱིས་ལམ་སང་ཤེས་ཐུབ་ཡ་ཅིག་དགོངས་པ་འདི་བཞེས་བྱས་བརྩམས་གནང་ཡོད་རེད། ཆེད་མངགས་དུ་ཁྱེད་རང་ཚོ་ཆེད་དུ་བརྩམས་སོང་། ཁྱེད་རང་ཚོ་སྦྱང་དགོས་པ་རེད། གོ་བྱུང་ང་། ཁྱེད་རང་ཚོ་སྦྱང་བ། ཁྱེད་རང་ཚོ་ལས་བློ་ཁ་མཐོ་བ་དེ་ཚོས་སྦྱང་ཡ་སུམ་ཅུ་པའི་གཞུང་ཡོད་རེད། སུམ་ཅུ་པའི་རིམ་པས་ཁྱེད་རང་ཚོ་ལེགས་བཤད་ལྗོན་དབང་ཤེས་པའི་གི་བརྒྱུད་ནས་ཨ་ནི་པའི་རི་ནི་ཕ་གིའི་ཡར་རྒྱས་བཏང་དགོས་དགོས་ན་གཞི་ནས་ཨ་ནི་ཕ་གིའི་སུམ་ཅུ་པའི་གཞུང་ལ་ཡ་ཕྱིན་པས་ན་གཞི་ནས་ལས་སླ་པོ་རེད་ཤག་གོ། ཡ་ཁྱེད་རང་ཚོ་ད་དེ་ནས་ད་ལྟ་ལེགས་བཤད་ལྗོན་དབང་ཟེར་བསྟན་བཅོས་ཀྱི་མཚན་དོན་དེ་མར་ཞུས་ཟིན་པ་རེད། དེ་ནས་བསྟན་བཅོས་མཚན་དོན་མིང་གི་དོན་དག་དེ་མར་བཤད་ཚར་ནས་ད་གཞི་ནས་ཨ་ནི་བསྟན་བཅོས་ཁོ་རང་གི་བསྟན་བཅོས་རྩོམ་པའི་གི་ཡན་ལག་དེ་མ་སོགས་ཐོག་མར་དང་མཆོད་པར་བརྗོད་པ་བྱས་བྱས། དེ་འདི་སྔོན་ལ་ཡ་སུམ་ཅུ་པའི་གཞུང་གོང་ལ་ཡ་མཆོད་པར་བརྗོད་པ་ནང་བཞིན་བྱས། ད་ད་ག་ནང་བཞིན་བྱས་དབྱངས་ཅན་གྲུབ་པའི་རྡོ་རྗེ་གི་ལེགས་བཤད་ལྗོན་དབང་གི་ཐོག་མར་ད་མཆོད་བརྗོད་ཅིག་མཛད་གནང་རེད། མཆོད་བརྗོད་དེ་ཡང་རྒྱ་གར་ལེགས་སྦྱར་སྐད་དང་བོད་སྐད་གཉིས་ཀྱི་ཐོག་ནས་མཆོད་བརྗོད་བྱས་པ་རེད། ད་མཆོད་བརྗོད་ཟེར་ཡ་དེ་ཁྱེད་རང་ཚོ་ཁ་སང་ཞུས་ཚར་རེད། མཁྱེན་གྱི་ཡོད་པ། མཆོད་བརྗོད་ཟེར་ཡ་དེ་སོ་སོའི་ཕ་གིའི་གོང་མའི་ཡོན་ཏན་ལ་ཡ་ཨ་ནི་བསྟོད་བསྔགས་བརྗོད་པའི་གི་ཚིག་ཅིག་ལ་ཡ་ད་མཆོད་བརྗོད་ཟེར་ལབ་པ་རེད། ད་གོ་བྱུང་ང་། སོ་སོའི་སྐྱབས་གནས་དེ་མ་སོགས་ཕ་གིའི་ཡུལ་ཁྱད་པར་ཅན་ལ་ཡ་ཨ་ནི་བསྟོད་བསྔགས་བརྗོད་པའི་གི་ཚིག་ཅིག་ལ་ཡ་མཆོད་བརྗོད། ད་ད་ལྟ་མཆོད་བརྗོད་དེ་སོ་སོའི་བླ་མ་ལ་ཡ་མཆོད་པ་བརྗོད་པ་རེད། སོ་སོའི་བླ་མ་ལ། ད་དབྱངས་ཅན་གྲུབ་པའི་རྡོ་རྗེ་གིས་ཐོག་མར་སོ་སོ་རང་གི་རྩ་བའི་བླ་མ་དགེ་རྒན་ལ་ཡང་མཆོད་པ་བརྗོད། མཆོད་པ་བརྗོད་པའི་ཁ་ཐུག་ལ་ཡང་ལེགས་སྦྱར་སྐད་ཐོག་ནས་ན་མོ་གུ་རུ་མཉྫུ་གྷོ་ཥ་ཡ་ཟེར་བྱས་འདུག་སེ་ཆགས་པ་རེད། ད་ག་འདྲས་ཆགས་པ་རེད་ཟེར་ན། ན་མོ་གུ་རུ་མཉྫུ་གྷོ་ཥ་ཡ་ཟེར་འདུག་ཟེར་བ། མཉྫུ་གྷོ་ཥ་ཡ་ཟེར། ད་བྱེད་དུས་ན་མོ་ཟེར་དུས་ག་འདྲས་ཅིག་ལ་ཡ་ད་ཟེར་དགོས་རེད་ཟེར་ན། ཨ་ནི་ན་མོ་ཟེར་དུས་གོ་ནས་ཕྱག་འཚལ་བ་ཞེས། ཕྱག་འཚལ་བ་ཞེས་ལབ་རེད། ཕྱག་འཚལ་བ། ད་ཕྱག་འཚལ་བ་ཟེར་དུས་གོ་ནས་བསམ་བློའི་ནང་ཕ་གིའི་སྐོར་རེ་ཐེབས་ཀྱི་མི་འདུག་ན། གང་ལྟར་ད་གུས་འདུད་བྱེད་པ་ཟེར་ན་འདུག་གུས་ཞབས་བྱེད་པ་ཟེར་ནས་འགྲིག་གི་རེད། གུས་ཞབས་བྱེད་པ། གུས་ལུགས། གུས་ཞབས་བྱེད་པ་སོགས་བྱས་བསམ་ན་ཚང་མ་གུས་ཞབས་བྱེད་པ་ཟེར། དེ་ནས་གུ་རུ་ཟེར་དུས་ག་འདྲ་ཅིག་ལ་གོ་གི་རེད་ཟེར་ན། གུ་རུ་ཟེར་དུས་ཨ་ནི་བླ་མ་ཅེས་བྱ། བླ་མ། དུས་རྒྱུན་ང་ཚོ་ལབ་ཀྱི་ཡོད་པ། ད་རྒྱ་གར་སྐད་དང་ན་དུས་རྒྱུན་ད་ང་རང་ཚོ་རྒྱ་གར་ནང་འཚར་ལོངས་བྱེད་མཁན་སོང་ཙང་རྒྱ་གར་སྐད་གང་ལ་གང་འཚམ་ཁྱེད་རང་ཚོ་ད་བོད་སྐད་ཅིག་མཁྱེན་གྱི་རེད། རྒྱ་གར་མི་ཅིག་ཐུག་ཡོང་དུས་ཐོག་མར་ན་མ་སྟེ་ཞེས་ཟེར་ཡག་ཆོག་རེད། ཕྱག་འཚལ་ལོ། གུས་ཞབས་ཡོད། ཁྱེད་རང་ལ་གུས་ཞབས་ཡོད། ཁྱེད་རང་ལ་གུས་འདུད་ཞུ་ཟེར་ཡག་བཟོ་འདྲ་ཆགས་རེད། ཁྱེད་རང་ལ་གུས་འདུད་ཞུ་གི་ཡོད་ཟེར་ཡག་བཟོ་འདྲ་ཆགས་རེད། ད་ཆོས་ཚིག་ནས་ཕར་བེད་སྤྱོད་བཏང་པ་ན་ཕྱག་འཚལ་ཟེར་ཡག་ཆགས་རེད་བ། ཕྱག་འཚལ་བ་ཡིན། ཕྱག་འཚལ་ཟེར་དུས་ནས་ལམ་སང་འདུག་སེ་བྱས་བྱས་དེ་ལུས་ཀྱི་ཕྱག་རེད་མ་གཏོགས། ཕྱག་དངོས་གནས་དེ། གུས་འདུད་བྱས་པ་ཞིག་ལ་སེམས་ཀྱི་གུས་ལུགས་བྱས་པ། ཕྱག་དེ་ལ་ཡང་ཨ་ནི་སེམས་ཀྱི་ཕྱག་འཚལ་ཡག་ཡིད་ཀྱི་ཕྱག་འཚལ་ཡག་ཅིག་དང་ལུས་ཀྱི་ཕྱག་འཚལ་ཡག་དང་ངག་གི་ཕྱག་འཚལ་ཡག་གསུམ་ཡོད་པའི་ནང་ནས་གུས་ལུགས་བྱེད་སྟངས་དེ་ལ་གསུམ་ཡོད་རེད་བ། སེམས་ཀྱི་གུས་ཞབས་བྱས་པ་དང་ངག་གི་ཐོག་ནས་སྐད་ཆ་བཤད་པའི་ཐོག་ནས་གུས་ཞབས་བྱེད་ཡག་ཅིག་དང་ཨ་ནི་ཕ་གིའི་ལུས་ཀྱི་རྣམ་འགྱུར་ཐོག་ནས་གུས་ཞབས་བྱེད་སྟངས་ཅིག་གསུམ་ཡོད་རེད་བ། དེ་ཡིན་དུས་ཀོ་ནི་མི་སུ་དང་སུ་ཡིན་ནའི་ཨ་ལས་བསམ་བློའི་ནང་ག་རེ་ཡོད་ཀྱང་རུང་མེད་ཀྱང་རུང་མི་གཅིག་ཐུག་ཡོང་དུས་ན་མ་སྟེ་ཟེར་བྱས་གུས་བྱས་བྱས་ཅིག་ཅིག་བྱེད་དེ་དགོས་རེད་བ། ཁོའི་ལུས་ཀྱི་རྣམ་འགྱུར་ཐོག་ནས་གུས་ལུགས་ཕྱག་འཚལ་དགོས་རེད། གུས་ལུགས་བྱས། རྒྱ་གར་དུ་ན་མ་སྟེ་ཟེར་ཡ་ཨ་ནི་ན་མ་སྐ་ར་ཟེར་ཡ་ཡོད་བ། ན་མ་སྐ་ར་ཟེར། འོ་དེ་ཚོ་གང་ལྟར་ཕྱག་འཚལ་བའི་དོན་དག་རེད་ད། དེ་ནས་གུ་རུ་ཟེར་ཡ་དེ་བཏང་ནས་ཞེས་ད། སྤྱི་ཚོགས་འཚོ་བའི་དངོས་ནང་ལ་ཡ་ད་རྒྱ་གར་དུས་རྒྱུན་ང་རང་ཚོ་རྒྱ་གར་དང་མཉམ་འབྲེལ་བྱས་དུས་ཙང་རྒྱ་གར་ཚོ་ལབ་གི་འདུག་བ། མར་ཁྲོམ་དུ་ཕར་ཕྱིན་དང་གུ་རུ་ཇི་ཟེར་བ་ཞིག་རེད། བླ་མ་ཟེར་ཡ་བཟོ་འདྲ་ཅིག་རེད། བླ་མ་ལགས་ཟེར་ཡ་བཟོ་འདྲ་ཅིག་ཟེར་གི་རེད། བྱས་ཙང་གུ་རུ་ཟེར་ཡ་དེ་བླ་མ་ལ་གོ་རྒྱུ་བྱས། དེ་ནས་མན་ཇུ་གོ་ཧ་ཟེར་དུས་ཀོ་ནས་འཇམ་པའི་དབྱངས་བྱས། འཇམ་པའི་དབྱངས་ཟེར་ཡ་ཞིག་ལ་གོ་རྒྱུ་བྱས། འཇམ་པའི་དབྱངས་ཀྱི་མཚན་རེད། མན་ཇུ་གོ་ཧ་ཟེར། ད་ཡ་ཟེར་དུས་ཀོ་ནས་ཨ་ནི་ལ་ཟེར་ཡ་ཆགས་རེད། ལ་ཟེར་ཡ། ད་ཁོ་རང་ཇི་མ་ཇི་བཞིན་མར་ཚིག་ཁོ་རང་འགྲེལ་བཤད་ཐོག་ནས་མར་ཅིག་ཕྱིན་བཞག་པས་ན། ཕྱག་འཚལ་ལོ་བླ་མ་འཇམ་པའི་དབྱངས་ལ་ཟེར་ཡ་ཆགས་རེད་བ། ད་ང་ཚོ་བོད་སྐད་ནང་ལ་སྐད་ཆ་འདུག་སེ་བཤད་ཀྱི་མ་རེད། བླ་མ་འཇམ་པའི་དབྱངས་ལ་ཕྱག་འཚལ་ལོ་བྱས་བླ་མ་སྔོན་ལ་བེད་སྤྱོད་བཏང་མ་གཏོགས་བྱ་བ་འདི་རྗེས་ལ་བེད་སྤྱོད་བཏང་གི་མ་རེད་བ། བྱ་བའི་རང་བཞིན་རྗེས་ལ་བེད་སྤྱོད་བཏང་གི་མ་རེད། ཁོ་བྱས་བླ་མ་ལ་ཕྱག་འཚལ་ལོ་ཟེར། བླ་མ་འཇམ་པའི་དབྱངས་ལ་ཕྱག་འཚལ་ལོ་ཟེར་མ་གཏོགས་ཕྱག་འཚལ་ལོ་བླ་མ་འཇམ་པའི་དབྱངས་ལ་ཟེར་ང་ཚོ་བོད་སྐད་ཀྱི་སྐད་ཆའི་འགྲོས་ཁོ་རང་མ་རེད། འདི་རྒྱ་གར་སྐད་ཆའི་འགྲོས་རེད་ཅེས་འདུག་སེ་རེད། འདི་ནས་ཕྱིན་ཆད་ད་བོད་སྐད་ཐོག་ནས་ཚུར་འདི་ལེགས་བཤད་ལྗོན་དབང་གི་ད་ལྟ་མཆོད་བརྗོད་ན་མོ་གུ་རུ་མན་ཇུ་གོ་ཀ་ཡ་ཟེར་བོད་སྐད་ཐོག་ནས་ཚུར་བསྒྱུར་བྱེད་དུས་ཀོ་ནས་ཨ་ནི་བླ་མ་མཆོག་དང་དབྱེར་མེད་པའི་འཇམ་པའི་དབྱངས་ལ་གུས་བཏུད་ཟེར་ཡ་ཞིག་གླེང་དགོས། ད་ཅི་དེ་ཕྱག་འཚལ་ཟེར་ཡ་དེ་གུས་འདུད་བྱེད་པ་དང་གུས་ཞབས་བྱེད་པ་ལ་གོ་གི་ཡོད་པ། ལེགས་བཤད་ལྗོན་པའི་ཚིག་ནང་ལ་བླ་མ་མཆོག་དང་དབྱེར་མེད་པའི་འཇམ་པའི་དབྱངས་ལ་གུས་བཏུད་ཟེར་ཡ་ཞིག་དང་གུས་བཏུད་ཞུས་པ་བྱས་ཀྱང་། བོ་ད་ཞབས་ཀྱུ་བཏུད་ད་བཏུད་ཟེར། གུས་བཏུད་བྱས་པ། གུས་བཏུད་བྱས་པ། གུས་ཞབས་བྱས་པ། ཕྱག་འཚལ་བ་དེ་ཚོ་གཅིག་པ་རེད་དོ། ད་བོད་སྐད་ཐོག་ནས་བླ་མ་མཆོག་དང་དབྱེར་མེད་པའི་རྩ་བའི་ཚིག་ཁྱེད་རང་ཚོ་ངས་མར་བྲིས་མི་དགོས་བྱས། བླ་མ་མཆོག་དང་དབྱེར་མེད་པའི་འཇམ་པའི་དབྱངས་ལ་གུས་བཏུད་ཟེར་ཡ་དེ། འདི་ན་མོ་གུ་རུ་མན་ཇུ་གོ་ཀ་ཟེར་ཡ་དེ་ཇི་མ་ཇི་བཞིན་ཚུར་བོད་སྐད་ཐོག་ནས་ཚུར་བསྒྱུར་བྱས་འདི་ཆགས་རེད། བླ་མ་མཆོག་ཟེར་དུས་གོང་དུ་བཀུར་བྱས། བཀུར་འོས་ཀྱི་ཡུལ་སོང་ཙང་མཆོག་ཟེར། བླ་མ་མཆོག་ཁྱེད་རང་དང་ཁྱད་པར་ཁྱོན་ནས་མེད་མཁན་གྱི་འཇམ་པའི་དབྱངས་ལ་ངས་ཕྱག་འཚལ་གྱི་ཡིན་ཟེར་ལབ། ཚིག་ཁོ་རའི་ནང་དངོས་སུ་འཇམ་པའི་དབྱངས་ལ་ཕྱག་འཚལ་བ་སོགས་བྱས་པ་རེད། རེད་བ། བླ་མ་ཁྱེད་རང་དང་ཁྱད་པར་ཁྱོན་ནས་མེད་མཁན་གྱི་འཇམ་པའི་དབྱངས་ཟེར་ཡ་ལྷ་དེ་ལ་ཕྱག་འཚལ་གྱི་ཡིན་ཟེར་ཡ། བླ་མ་མཆོག་དང་དབྱེར་མེད་པའི་འཇམ་པའི་དབྱངས་ལ་ཕྱག་འཚལ་ཟེར་དུས་ཀོ་ནས་ཡ་དེ་འཇམ་པའི་དབྱངས་ལ་ཐད་ཀར་ཕྱག་འཚལ་བའི་བཟོ་འདྲ་བྱས་པ། ཡིན་འདི་བསྟོད་བསྔགས་ཀྱི་ཚིག་ཅིག་རེད་བ། ཁ་སང་མཆོད་བརྗོད་སོང་ཙང་ཨ་ནི་གོང་མའི་ཡོན་ཏན་ལ་ཡང་བསྔགས་བརྗོད་བྱེད་པའི་ཚིག་ཅིག་ཡིན་དགོས་པ་རེད། ད་གོང་མའི་ཡོན་ཏན་ལ་བསྔགས་བརྗོད་ག་འདྲ་བྱེད་པ་རེད་ཟེར་ན། སོ་སོའི་རྩ་བའི་བླ་མ་ལ་ཞེ་པོ་ཅིག་གི་དཔེ་བསྟོད་བསྔགས་བཏང་བྱས། ད་དེ་ལས་ལྷག་པའི་བསྟོད་བསྔགས་གཏོང་རྒྱུ་མེད་མཁན་ཅིག་གིས་དེ་ནང་བསྟོད་བསྔགས་བཏང་བ་རེད། བླ་མ་ཁྱེད་རང་དང་ཁྱད་པར་ཁྱོན་ནས་མེད་མཁན་འཇམ་པའི་དབྱངས་ཟེར་ཡ་ཅིག་དེ་ངས་ཕྱག་འཚལ་གྱི་ཟེར་དུས་ཀོ་ནས། བླ་མ་ཟེར་ནའི་རེད། འཇམ་པའི་དབྱངས་ཟེར་ནའི་ལོགས་ཀ་བཞག་རྒྱུ་མེད་མཁན་ཆགས་ཚར་བ། བླ་མ་ཟེར་ནའི་རེད། འཇམ་པའི་དབྱངས་ཟེར་ནའི་རེད། ངའི་ལྟ་ཚུལ་དང་ངའི་ ཕ་གིའི་ཅིག་གི་བསམ་བློའི་ནང་བང་སྒྲིག་སྟངས་གཅིག་པ་གཅིག་རྐྱང་ཡིན་ཟེར་དུས་ཀ་ནས་བླ་མ་འཇམ་པའི་དབྱངས་རེད་ཟེར་ལབ་ཚར་རེད། འཇམ་པའི་དབྱངས་ལ་ཕྱག་འཚལ་ནའི་རེད། བླ་མ་ལ་ཕྱག་འཚལ་ནའི་རེད། གང་ལྟར་གཅིག་པ་གཅིག་རྐྱང་བཟོས་བཞག་རོགས། བྱས་ཙང་བླ་མ་དང་འཇམ་པའི་དབྱངས་ངོ་བོ་དབྱེར་མེད་དུ་བལྟས་ཀྱི་དུས་བླ་མ་ལ་ཞེ་པོ་ཅིག་གིས་བླ་མ་དང་འཇམ་པའི་དབྱངས་ངོ་བོ་དབྱེར་མེད་དུ་བལྟས་ཀྱི་ཕྱག་འཚལ་གྱི་ཟེར་དུས་ཀ་ནས་ཨ་ནི་བླ་མ་ལ་ཡང་ག་ཚོད་ཀྱི་ཕ་གིའི་བསྟོད་བསྔགས་བརྗོད་པ་རེད། རེད་བ། བྱས་ཙང་འདི་ཡང་ཁྱེད་རང་ཚོ་བསམ་པ་ལ་མཆོད་བརྗོད་ཟེར་ཡག་དེ་གོང་མའི་ཡོན་ཏན་ལ་ཡང་ཅིག་ཡུལ་ཁྱད་པར་ཅན་ལ་བསྟོད་བསྔགས་བརྗོད་པའི་ཚིག་ཅིག་ཡིན་དགོས་ཀྱི་ཟེར་གྱི་འདུག་དེ་ག་རེ་བསྟོད་བསྔགས་བྱས་ཤག་བསམ་བསམ་རེ་ཅིག་བསམ་བློའི་ནང་འཁོར་གྱི་རེད། རེད་དེ། བླ་མ་འཇམ་པའི་དབྱངས་དང་ཁྱད་པར་ཁྱོན་ནས་ཡོད་མ་རེད་ཟེར་དུས་འདི་ལས་ལྷག་ཟེར་བླ་མ་ལ་བསྟོད་ར་བཏང་ཡ་ཁྱད་ཁྱད་ཡོད་མ་རེད། འཇམ་པའི་དབྱངས་སྐུ་གསུང་ཐུགས་ཀྱི་ཡོན་ཏན། འོ་ཅིག་མཁྱེན་བརྩེ་ནུས་གསུམ་གྱི་ཡོན་ཏན་ཚང་མ་ད་སོ་སོའི་བླ་མ་ལ་ཡང་ཁྱད་པར་ཁྱོན་ནས་མེད་པ་བྱས་ཡོད་བསྡད་པ་ཅིག་ངོས་འཛིན་གནང་བའི་ཐོག་ནས་འདུག་སེ་མཆོད་པར་བྱེད་དགོས་རོགས། འོ་འདུག་སེ་རེད་ད། བླ་མ་མཆོག་དང་དབྱེར་མེད་པའི་འཇམ་པའི་དབྱངས་ལ་གུས་བཏུད་བྱས། འོ་ཡ། གོ་ཁ་ཞེས་ཀྱང་འོ་རེད་དེ། འདི་ད་ལྟ་འདི་རེད་ད། ཁ་ཤས་མ་གཅིག་བྲིས་ན་མ་གཏོགས། དེ་ཡི་གེ་དེ་ཤ་ལོ་ཁ་རེད་བ། ཤ་ལོ་ཁ། ཤ་ལོ་ཁ། ཤ་ལོ་ཁ་ཟེར་དུས་ག་འདྲ་ཞིག་ཟེར་དགོས་རེད། ཤ་ལོ་ཁ་ཟེར་དུས་ཁོ་རའི་སྒྲ་གདངས་ཁོ་རའི་ནང་ཤ་ཕྱི་གདངས་ལོག་བྱས་བྲིས་ཡོད་ན་དེ་ལ་ཡ་ཁ་ལབ་ཟེར་གྱི་ཡོད་རེད་བ། ཤ་ཕྱི་གདངས་ལོག་ནས་བྲིས་འདུག་ན་དེ་ལ་ཡ་སྒྲ་གདངས་ཁ་ལབ། ཤ་ལོ་ཁ་བྱས་བྱས་ཨ་ནི་དེ་ཤ་ལོ་བྱས་བྱས་ཤ་ཕྱི་གདངས་ལོག་པ་ཟེར་བ། ད་ཤ་ཕྱི་གདངས་ལོག་དུས་ཤ་དུས་རྒྱུན་ག་འདྲས་བྲིས་ཀྱི་རེད། ཤ་འདུག་སེ་བྲིས་ཀྱི་རེད་བ། འདུག་སེ་བྲིས་ཀྱི་རེད་བ། ད་ཤ་ཕྱི་གདངས་ལོག་ཅིག་བྲིས་བཞག་པ་ཡིན་ན་ཨ་ནི་འདུག་སེ་བྱས། ཨ་ནི་དངོས་གནས་ཕར་ཁོ་རང་བཟོ་ལྟ་ནང་བཞིན་ཅིག་བྲིས་པ་ཡིན་ན་འདུག་སེ་བྲིས་ཡག་རེད་ཅེས་རེད་བ། དེ་བྲིས་དུས་ཡི་གེ་གཞན་དག་གི་ས་ཆ་བཀག་འགྲོ་དགོས་ཙང་རྐང་པ་ཚུར་ཐུང་རུ་བཏང་བྱས་དེ་ཚུར་བཞག་བཞག་རེད་བ། རྐང་པ་ཚུར་བཏང་བྱས་ཤ་ལོ་ཁ་རེད། ཤ་ཕྱི་གདངས་ལོག་པའི་ཡིག་གཟུགས་དེ་ཤ་ལོ་ཁ་ཟེར་ལབ་དགོས་རེད་ཅེས། ད་ལྟ་དེ་ཤ་ལོ་ཁ་ཟེར་ཡ་དེ་རེད་ད། ཁོང་ཚང་ཁྱེད་རང་ཚོ་ཤ་ཕྱི་གདངས་ལོག་པའི་གི་ཡིག་གཟུགས་དེ་ལ་ཁ་བྲིས་ཡ། ད་དེ་དང་གཅིག་པ་གཅིག་རྐྱང་རེད། དུས་རྒྱུན་དེ་ང་རང་ཚོ་ཏ་ལོ་ཁྲ། ཐ་ལོ་ཐྲ། ད་ལོ་དྲ། ན་ལོ་ནྲ་ཟེར་ཟེར་དེ་ཡ་ཞུ་བ་དེ་ད་ག་རེད། ཏ་ཕྱི་གདངས་ལོག་པའི་ཡིག་གཟུགས་འདུག་ན་དེ་ཏྲ་ལབ། ཐ་ཕྱི་གདངས་ལོག་པའི་ཡིག་གཟུགས་དེ་ལ་ཡང་ཨ་ནི་ཁྲ་ལབ། ད་ཕྱི་གདངས་ལོག་པའི་ཡིག་གཟུགས་འདུག་ན་དེ་ལ་ཡང་དྲ་ལབ། ན་ཕྱི་གདངས་ལོག་པའི་ཡི་གེ་འདུག་ན་དེ་ལ་ཡང་ནྲ་ལབ་དགོས་རེད་ད། དེ་ན་ལབ་རྒྱུ་ཡོད་མ་རེད། ན་ཁོ་རང་ཕྱི་གདངས་མ་ལོག་བྱས་ན་འདུག་སེ་བྲིས་བཞག་རེད་བ། ན་ཁོ་རང་ཕྱི་གདངས་མ་ལོག་བྱས་འདུག་སེ་ན་བྲིས་བཞག་རེད་བ། དེ་ན་རེད། ད་ན་གི་སྒྲ་གདངས་དང་གཅིག་པ་རེད་བྱས་དེ་ལ་ངེས་པ་རེད་བྱས་སྒྲ་ཤུགས་ཆེ་ཆུང་གི་ཁྱད་པར་མ་གཏོགས་ན་ཕལ་ཆེར་ན་གི་སྒྲ་གདངས་རེད་བྱས་རེད། བྱས་ཙང་ན་འདུག་སེ་བྲིས་བཞག་ན་ན་རང་ཀློག་འགྲོ་གི་རེད། དེ་ཀློག་འགྲོ་གི་ཡོད་ཙང་ན་ཕྱི་གདངས་ལོག་པའི་ཡིག་གཟུགས་འདུག་ན་ནྲ་ལབ། ན་ལོག་ནྲ། ན་ལོག་ནྲ་འདུག་སེ་ལབ་ཟེར་བ། ཏ་ལོག་ཏྲ། ད་ད་ག་ནང་བཞིན་ཏ། ཏ་འདུག་སེ་རེད། རེད་བ། ཏ་ཕྱི་གདངས་ལོག་པའི་ཡི་གེ་དེ་ལ་ཡང་ཏ་ལོག་ཏྲ་བྱས་བྱས། འདུག་སེ་རེད་བ། ཏ་ལོག་ཏྲ་བྱས། ཐ། ཐ་ཕྱི་གདངས་ལོག་པའི་ཡིག་གཟུགས་དེ་ལ་ཡང་ཐ་ལོག་ཐྲ་བྱས་བྱས། འདུག་སེ་བྱས་བྱས། ཨ་ནི་ཕར་ཕྱི་གདངས་ལོག་འདུག་སེ་བྱས་བྱས། ཐ་ལོག་ཐྲ་འདུག་སེ་རེད། ད་ད་ག་ནང་བཞིན་ད་ལོག་དྲ་ཟེར་ཡ་ད་ག་ནང་བཞིན་གཅིག་པ་རེད་བ། ད་འདུག་སེ་བྱས། ཡིག་གཟུགས་གཅིག་པ་གཅིག་རྐྱང་ལ་ཚུར་ཕྱི་གདངས་ལོག་ཐུབ་ན་ད་ལོག་དྲ་འདུག་སེ་ཀློག་རེད། ད་བྱས་བྱས་འོང་དུས་ཏ་ལོག་ཏྲ། ད་ལོག་དྲ། ན་ལོག་ནྲ། ད་ག་ནང་བཞིན་ཤ་ཡིག་གཟུགས་ཕྱི་གདངས་ལོག་བྲིས་བཞག་པ་དེ་ལ་ཤ་ལོ་ཁ་ཟེར་ལབ་དགོས་རེད་ཟེར། ད་ད་ལྟ་དེ་འཕྲོས་བྱས་དང་ཡིན་ནའི་དེ་ཚོ་ཤེས་དགོས་ཡ་རེད་ཅེས་རེད་བ། ཤེས་དགོས་ཡ་རེད། ཏ་ལོག་ཏྲ། ད་ལོག་དྲ། ན་ལོག་ནྲ་ཅེས་ཁ་ནས་ལབ་བསྡད་ཀྱི་འདུག་ཨ་ནི་བཟོ་ལྟ་དེ་དེ་འདྲས་ཞིག་བྲིས་འདུག་དང་གནད་འགག་ག་འདྲས་ཀྱི་ཐོག་ནས་བྲིས་ཡོད་མེད་ཁྱེད་རང་ཚོ་ཏ་གི་སྒྲ་གདངས་དང་ངེས་པའི་ཆ་ནས་ཏ་གི་ཡིག་གཟུགས་རང་འཇགས་བཞག་དེ་དང་ནོར་མ་འགྲོ་བའི་ཁྱད་པར་ཅིག་ཏུ་ཕྱི་གདངས་ལོག་བཞག་རེད། འོ་སོང་ང་། ཐ་ལོག་ཐྲ་ཞེས་བྱས་བི་གའི་ཡིག་གཟུགས་བྲིས་ཡོང་དུས་སྒོ་ནས། ཕྱི་གདངས་ལོག་བྱས་བྲིས་དགོས་ཡ་ག་རེ་ཟེར་ན། ཨ་ནི་ཐ་དང་ཡིག་ཐ་ཡི་སྒྲ་གདངས་དང་མ་ནོར་ཡ་དོན་དག་ལ་ཕྱི་གདངས་ལོག་པ་རེད། ཡིག་གཟུགས་གཅིག་པ་གཅིག་རྐྱང་བྲིས་དེ་ཡ་དེ་ཐ་གི་སྒྲ་གདངས་དང་ཉེ་པོ་ཡོད་ཙང་ཐ་ཟེར་བྲིས་པ་རེད་ད། འོ་སོང་ང་། ཐ་ཟེར་འདུག་སེ་བྲིས་པ་རེད། འོ་དེ་འདུག་བྱས་བྱས་ད། མཆོད་བརྗོད་གཞུང་དེ་འདུག་བྱས། དེ་ནས་ད་ཁྱེད་རང་དབྱངས་ཅན་གྲུབ་པའི་རྡོ་རྗེ་རང་གི་འོ་རེད། ད་ཁྱད་མི་འདུག་དེ་ཨ་ལས། བླ་མ་མཆོག་དང་དབྱེར་མེད་པའི་འཇམ་པའི་དབྱངས་ལ་གུས་བཏུད་ནས་ཅེས་བྱས། ད་བླ་མ་ཨ་ལས། བླ་མ་མཆོག་དང་དབྱེར་མེད་པའི་འཇམ་པའི་དབྱངས་ལ་གུས་བཏུད་ནས་ཅེས་པའི་བླ་མ་འདི་སུ་རེད་ཟེར་ན། དབྱངས་ཅན་གྲུབ་པའི་རྡོ་རྗེ་ཁོ་རང་ཉིད་ཀྱི་བླ་མ་དེ་ལ་ངོས་འཛིན་བྱེད་དགོས་རེད་ད། ཕྱག་འཚལ་མཁན་དེ་དབྱངས་ཅན་གྲུབ་པའི་རྡོ་རྗེ་རེད་བ། ད་ཁོ་རང་གི་བླ་མ་ལ་ཨ་ནི་འཇམ་པའི་དབྱངས་དང་ངོ་བོ་དབྱེར་མེད་དུ་བལྟས་བྱས་ཕྱག་འཚལ་བ་རེད། དེ་དུས་བླ་མ་སུ་རེད་ཟེར་ན། བླ་མ་དེ་མཁས་མཆོག་དྷརྨ་བྷ་དྲ་ཟེར། མཁས་མཆོག་དྷརྨ་བྷ་དྲ་ཟེར་ཡ་དེ་རེད་ད། མཁས་མཆོག་དྷརྨ་བྷ་དྲ་ཞུ་ཡ་དེ་དབྱངས་ཅན་གྲུབ་པའི་རྡོ་རྗེ་ཁོ་རང་གི་ཨ་ཁུ་ལགས་འགྲོ་གི་ཡོད་རེད། ད་ཁོ་ཚོ་ཚ་བོ་གི་འབྲེལ་བ་ཡོད་རེད། ཨ་ཁུ་ལགས་འབྲེལ་བ་ཡོད་རེད། ཨ་ཁུ་འགྲོ་གི་ཡོང་ང་ཡོད། ཨ་ཁུ་འགྲོ་གི་ཡོང་། བུ་སྤུན་གྱི་འབྲེལ་བ་རེད་ཞེས་དེ་རེད། བྱས་ཙང་མཁས་མཆོག་དྷརྨ་བྷ་དྲ། མཁས་མཆོག་དྷརྨ་བྷ་དྲ་ཟེར་ཡ་དེ་རེད་ད་བླ་མ། མཁས་མཆོག་དྷརྨ་བྷ་དྲ་ཟེར་སུ་རེད་ཟེར་ན་ད་ལྟ་དེ་གང་ཟེར་བ་རེད། སི་ཏུ་ཞལ་ལུང་བརྩམས་གནང་མཁན། སི་ཏུ་ཞལ་ལུང་བརྩམས་གནང་མཁན་གྱི་བླ་མ་ཁོང་མཁས་མཆོག་དྷརྨ་བྷ་དྲ་རེད་བ། ཁོང་གིས་ཨ་ནི་སློབ་མ་དང་མ་སུ་བཅས་ཆེད་དུ་བྱ་བའི་གདུལ་བྱ་གཙོ་བོ་དེ་ཨ་ནི་བི་ཀའི་དབྱངས་ཅན་གྲུབ་པའི་རྡོ་རྗེ་ཁོང་རེད། དབྱངས་ཅན་གྲུབ་པའི་རྡོ་རྗེ་གིས་དབྱངས་ཅན་དྷརྨ་བྷ་དྲའི་སྐུ་མདུན་ལ་ད་དཔེ་ཅིག་མན་ངག་ཆ་ཚང་གསན་ཡས་ཅིག་འདུག་ཟེར་བ་རེད། བྱས་ཙང་ཁོ་རང་བཀའ་དྲིན་ཅན་གྱི་བླ་མ་དེ་མཁས་མཆོག་དྷརྨ་བྷ་དྲ་བྱས་བྱས་བི་ཀའི་སི་ཏུ་ཞལ་ལུང་བརྩམས་གནང་མཁན་གྱི་བླ་མ་དེ་རེད། གོ་སོང་ང་། འོ་འདུག་བྱས། འོ་ད་དེ་ནས་ཕལ་ཆེར་དེ་ཞུ་ཡ་མེད་བསྡད་པར་བྱེད་རེད། མཆོད་བརྗོད་སྐོར་དུ་བྱས། དེ་ནས་ད་བརྩམ་པ་དམ་བཅའ་ཡིན། ད་དབྱངས་ཅན་གྲུབ་པའི་རྡོ་རྗེ་ཡིས་རང་གི་རྩ་བའི་བླ་མ་དང་འཇམ་པའི་དབྱངས་ངོ་བོ་དབྱེར་མེད་དུ་བལྟས་ཤིང་ཕྱག་འཚལ་ནས་ད་རང་ག་རེ་བྱེད་ཀྱི་ཡིན་པ་ཟེར་སྐད་ཆ་དྲིས་པས་ན། འདིའི་ལན་དེ་བརྩམ་པ་དམ་བཅའ་རེད། ཁྱེད་རང་སྒྲུབ་དགོས་ཡ་ལས་དོན་ག་རེ་ཡིན་པ་ད་ཅི་སུམ་ཅུ་པའི་གཞུང་ན་ཕྱིན་པ་དང་གཅིག་པ་གཅིག་རྐྱང་རེད། ཁྱེད་རང་སྒྲུབ་དགོས་ཡ་ལས་དོན་ག་རེ་ཡིན་པ་ཟེར་ན་ཨ་ནི་གཞི་ནས་དེའི་ལན་ཞིག་སྐྱོན་དགོས་རེད། དེའི་ལན་ཞིག་སྐྱོན་ཡོང་དུས་སྒོ་ནས་ཁོ་རང་གིས་སྒྲུབ་དགོས་ཡ་ལས་དོན་འདི་ཡིན་ཞེས་ལན་འདི་ན་ལེན་དགོས་རེད། དེ་ལ་ཡང་བརྩམ་པ་དམ་བཅའ་ཟེར་གྱི་རེད། བརྩམ་པ་དམ་བཅའ། ད་བརྩམ་པ་དམ་ག་འདྲས་བཅའ་ཡོད་རེད། བརྩམ་པ་དམ་ག་འདྲས་བཅའ་ཡོད་རེད་ཟེར་ན་བརྩམ་པ་དམ་བཅའི་གཞུང་དེ་ད་འདི་རེད་པ། ཐུན་མིན་ལེགས་བཤད་སུམ་ཅུ་པའི་སྙིང་པོ་མདོར་བསྡུས་བཤད་པར་བྱ་ཞེས། ད་ཁྱེད་རང་ཚོ་བི་ཀའི་ཅིག་ཕྱག་དཔེ་བསྣམས་ཡོད་རེད། ཁྱེད་རང་ཚོ་གཟིགས་ཨ། ཐུན་མིན་ལེགས་བཤད་སུམ་ཅུ་པའི་སྙིང་པོ་དེ་དག་ཁོ་ཚོ་སྙིང་པོ་མདོར་བསྡུས་བཤད་པར་བྱ། ད་ངས་དེ་བྲིས་མི་དགོས་བྱས། སོ་སོ་སོ་གི་དཔེ་བི་ཀའི་ཡི་གེ་ཀློག་བྱས་འདུག་ངས་ངོ་སྤྲོད་ཞུ་ཡིན། ཐུན་མིན་ལེགས་བཤད་སུམ་ཅུ་པའི་སྙིང་པོ་མདོར་བསྡུས་བཤད་པར་བྱ་ཟེར་བྱས་བརྩམ་པ་དམ་བཅའ་ཟེར། ངས་བཤད་ཀྱི་ཡིན་ད་ཟེར་ཡ་དེ་རེད། བཤད་པར་བྱ་ཟེར་དུས་ངས་བཤད་ཀྱི་ཡིན་ད་ཟེར། ག་རེ་བཤད་ཀྱི་ཡིན་པ་ཟེར་ན། ཐུན་མིན་ཚང་ལ་མ་ནོར་བ་ཡང་དག་པར་བཤད་པའི་གི་བརྡ་སྤྲོད་པའི་གི་སྐད་ཡིག་གི་གཞུང་སུམ་ཅུ་པ་ཟེར་ཡ་ཅིག་ཡོད་རེད། སུམ་ཅུ་པ་ཟེར་ཡ་འདིའི་ནང་གི་ནང་དོན་སྙིང་པོ་དེ་ངས་དེ་རིང་འདིའི་ནང་ལ་ཡ་ཨ་ནི་ཚིག་ཚར་ཚུར་མང་པོ་ཞིག་མེད་པ་བྱས། ཚིག་མདོར་བསྡུས་བྱས། ཚིག་ཉུང་དུ་བཏང་བྱས། ཚིག་གི་མགོ་རྙོག་མི་དགོས་པ་བྱས། ཚིག་ཉུང་དུ་བཏང་བྱས་མདོར་བསྡུས་ཟེར་ཡ་དེ་རེད། ཚིག་མགོ་རྙོག་བྱེད་མི་དགོས། ཚིག་ཉར་ཉུང་རུ་ཞེ་དྲག་མི་དགོས་པ་བྱས། ཚིག་མདོར་བསྡུས་ནས་ཨ་ནི་དོན་དག་གོ་བདེ་པོ་བྱས་མར་བཤད་ཀྱི་ཡིན་ཟེར་ཡ་ཚུལ་དེ་ལ་ཐུན་མིན་ལེགས་བཤད་སུམ་ཅུ་པའི་སྙིང་པོ་མདོར་བསྡུས་བཤད་པར་བྱ། སྙིང་པོ་ཟེར་ཡ་དེ་སུམ་ཅུ་པའི་གཞུང་ནང་བཤད་བཞག་པའི་གི་དོན་དག་གཙོ་བོ། གོ་རྒྱུ་པ་ལ་པ་གུ་ད་ར་གཙོ་བོ་ག་རེ་ཡིན་པ་དེ་ཨ་ནི་ངས་ལེགས་བཤད་ལྗོན་པའི་ནང་ལ་ཡ་ཨ་ནི་ཅིག་ཚིག་ཉུང་ཉུང་བྱས་མདོར་བསྡུས་པོ་བྱས་གོ་བདེ་པོ་བྱས་ནས་མར་བཤད་ཀྱི་ཡིན་ཅེས་གསུངས་གནང་བ། བརྩམ་པ་དམ་བཅའ་འདུག་ཟེར། ད་དེ་ནས་བརྩམ་པ་དམ་བཅའི་གཞུག་གུ་ལ་ཡ་ད་ཕལ་ཆེར་ཡང་སུམ་ཅུ་པའི་གཞུང་ནང་མར་ཕྱིན་ཕྱིན་བྱས། ད་ལྟ་སུམ་ཅུ་པའི་གཞུང་གི་མཆོད་བརྗོད་དང་བརྩམ་པ་དམ་བཅའ་ཞུས་ཚར་བ་རེད། ད་ག་ནང་བཞིན་ལེགས་བཤད་ལྗོན་དབང་གི་མཆོད་བརྗོད་དང་བརྩམ་པ་དམ་བཅའ་མར་ཞུས་ཟིན་པ་རེད། ཞུས་ཟིན་པ་རེད། ད་དེ་ནས་སུམ་ཅུ་པའི་གཞུང་དངོས་བཤད་པའི་སྐབས་དུ། ད་སུམ་ཅུ་པའི་གཞུང་རེད། ད་ཁྱེད་རང་ཚོ་སུམ་ཅུ་པའི་གཞུང་ནང་གཟིགས་ཀྱང་། ད་སུམ་ཅུ་པའི་གཞུང་དངོས་བཤད་པའི་སྐབས་དུ་དང་པོ་ག་རེ་བཤད་ཀྱི་རེད་ཟེར་ན། ཁོ་རང་བརྩམ་པ་དམ་བཅའ་ག་རེ་དམ་བཅའ་སོང་། ཡི་གེ་སྦྱོར་བ་བཤད་པར་བྱ་ཟེར་ལབ་པ་རེད། ངས་ཡི་གེ་ཕར་ཚུར་སྦྱོར་ལུགས་སྦྱོར་སྟངས་ཀྱི་རྣམ་གཞག་དེ་བཤད་ཀྱི་ཡིན་ཟེར་ལབ་པ་རེད། དེ་བཤད་པར་བྱེད་པ་ལ་ཨ་ལས་ཡི་གེ་ཟེར་ཡག་དེ་ངོ་སྤྲོད་བྱེད་དགོས་རེད། སྦྱར་ཡག་གི་ཅ་ལག་དེ་ཨ་ལས་ཅིག་ཕར་སྦྱར་བྱེད་པ་ལ་ཨ་ལས་ཅ་ལག་དེ་ག་རེ་ཡིན་མིན་ངོ་སྤྲོད་བྱེད་དགོས་རེད། ངོ་སྤྲོད་བྱེད་དགོས་རེད། བྱས་ཙང་ཐོག་མར་ཡི་གེ་ངོ་སྤྲོད་བྱེད་དགོས་རེད། སུམ་ཅུ་པའི་གཞུང་ནང་ཐོག་མར་ད་ཕར་སྦྱར་བར་བྱེད་པ་ལ་ཡ་སྦྱར་ཡག་གི་ཕ་གིའི་ཅ་ལག་དང་མ་སོ་ད་ཡི་གེ་དེ་ངོ་སྤྲོད་བྱེད་དགོས་རེད། ཡི་གེ་ཟེར་མཁན་དེ་ལ་ག་འདྲས་ཞུ་རེད་ད། སྤྱིར་བཏང་བོད་ཀྱི་ཡི་གེ་ལ་ཡ་དབྱངས་དང་གསལ་བྱེད་གཉིས་ཡོད་རེད་ཟེར་ཡ་ཅིག་ཡོད་རེད་བ། ད་སྤྱིར་བཏང་གང་གའི་མཁྱེན་གསལ་དེ་འདྲ་གསན་མྱོང་ཡོད་རེད། ཡིན་ནའི་གཞུང་གི་ཚིག་རིས་ནང་བཞིན་བྱས་མར་འགྲེལ་བཤད་ངས་མར་འདུག་སེ་ཕུལ་གྱི་འགྲོ་གི་ཡོད་རེད་བ། ད་དེ་སུམ་ཅུ་པའི་གཞུང་ནང་ག་འདྲས་གསུངས་ཡོད་རེད་ཟེར་ན། ཡི་གེ་ཨ་ལི་ཀ་ལི་གཉིས། ཨ་ལི་གསལ་བྱེད་ཨི་སོགས་བཞི། ཀ་ལི་30ཐམ་པའོ་ཞེས་འདུག་སེ་ཡོད་རེད་བ། ད་ཡི་གེ་སྐོར་དེ་ཤེས་དགོས་རེད་ད། ཡི་གེ་ཨ་ལི་ཀ་ལི་གཉིས་ལབ་ཡོང་དུས་སྒོ་ནས་སྤྱིར་བཏང་བོད་ཀྱི་ཡི་གེ་ལ་ཨ་ལི་ཟེར་ཡག་གཅིག་དང་ཀ་ལི་ཟེར་ཡག་གཅིག་གཉིས་ཡོད་རེད་ལབ་པ་རེད། ཡི་གེ་ཨ་ལི་ཀ་ལི་གཉིས་ཟེར་ཡོང་དུས་སྒོ་ནས་སྤྱིར་བྱས་པས་ན་སྤྱིར་བཏང་བྱས་པ་ན་བོད་ཀྱི་ཡི་གེ་ལ་ཨ་ལི་ཟེར་ཡག་གཅིག་དང་ཀ་ལི་ཟེར་ཡག་གཅིག་གཉིས་ཡོད་རེད་ལབ་པ་རེད། འོ་ན་ཨ་ལི་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད། ཀ་ལི་ཟེར་ན་ག་འདྲ་ཅིག་ཟེར་གྱི་ཡོད་རེད་ཟེར་ན། ཨ་ལི་ཟེར་དུས་སྒོ་ནས་ཕ་གིའི་ངོས་འཛིན་བྱེད་ཡག་དེ་དབྱངས་ལ་ངོས་འཛིན་བྱེད་ཡག་རེད། ཨ་ལི་ཟེར་ན་ག་རེ་ཟེར་ན་དབྱངས་ཡིག་རེད་ཟེར་ཡག་ཅིག་རེད། ཀ་ལི་ཟེར་ན་ག་རེ་ཟེར་ན་གསལ་བྱེད་ཡི་གེ་30ཐམ་པ་དེ་རེད་ཟེར། གསལ་བྱེད་སུ་རེད། ད་གསལ་བྱེད་ཡི་གེ་30ཐམ་པ་ལ་ཀ་ལི་ཟེར་ཐ་སྙད་ཅིག་དང་མིང་ཅིག་དང་། དབྱངས་བཞི་ལ་ཡང་ཨ་ལི་ཟེར་མིང་འདུག་སེ་བཏགས་ཡོད་རེད། མིང་འདུག་སེ་བཏགས་ཡོད་རེད། འོ་ན་ཨཱ་ལི་དང་ཀཱ་ལི་ཟེར་ཡག་གི་དབྱངས་དང་གསལ་བྱེད་མིང་བཏགས་བསྡད་ཡག་གི་མིང་དེ་གཉིས་གཉིས་དེ་བོད་སྐད་རེད་དང་ག་རེ་རེད་ཟེར་ན་དེ་བོད་སྐད་མ་རེད། བོད་སྐད་དང་བོད་ཡིག་མིན་པ་དེ་ག་ནས་ཁྱེད་རང་ཚོ་ར་འཕྲོད་དགོས་རེད་ཟེར་ན་ཡི་གེ་བྲིས་སྟངས་ཀྱི་ཆ་ནས་ར་འཕྲོད་འགྲོ་གི་རེད། ཡི་གེ་བྲིས་སྟངས་ཀྱི་ཆ་ནས་ར་འཕྲོད་དགོས་རེད། ཡི་གེ་ཨཱ་ལི་འདུག་བྱས་བྱས་ཨ་གི་འོག་ལ་ཨ་ཅིག་བྲིས་ཆོག་གི་རེད། ཨ་ཆུང་བྲིས་སྟངས་ཁོ་རང་གི་ནམ་སང་ཨ་ནི་འདི་བོད་ཀྱི་ཡི་གེ་བྲིས་ཡག་ལམ་སྲོལ་མ་རེད། དེ་རྒྱ་གར་ལེགས་སྦྱར་ཡི་གེ་བྲིས་ཡག་གི་ལམ་སྲོལ་ཞིག་རེད། རྒྱ་གར་ཡི་གེ་སྐབས་ལ་ཡ་ཡི་གེ་ལ་ཡ་རིང་ཆ་དང་ཐུང་ཆ་ཟེར་བྱས་གཉིས་བཤད་ཡག་རེད། ཡི་གེ་ཐུང་ཆ་ལ་ཡ་ཨ་ནི་ཨ་ཟེར་བྱས། སྒྲ་གདངས་དང་མ་ཟད་ཐུང་བ་ཞིག་ལབ་དགོས་ན་ཨ་ནི་ཨ་ཟེར་རེད། སྒྲ་གདངས་རིང་པོ་ཞིག་ཡོད་པས་ན་ཨ་ཞེས་ལབ་དགོས་དུས་སྒོ་ནས་སྒྲ་གདངས་རིང་ཆ་སྟོན་ཡག་དོན་དག་ལ་ཨ་ཞིག་སླེབས་ཡོང་གི་རེད། བྱས་ཙང་འདུག་སེ་རྒྱ་གར་ལེགས་སྦྱར་གྱི་ཨ་ནི་སྐད་ཡིག་འདི་ཇི་མ་ཇི་བཞིན་མར་འདོན་ཡག་དོན་དག་ལ་བོད་ཀྱི་ཡིག་གཟུགས་མར་བྲིས་དུས་འདུག་སེ་སླེབས་པ་རེད། ཡི་གེ་ཨཱ་ལི་ཀཱ་ལི་ནི་ཟེར་ད་ཀཱ་ལི་ད་ག་རང་འདུག་ཟེར་བ། ཀཱ་ལི་འདུག་སེ་སླེབས་པ་རེད། ད་འོ་ན། ག་རེ་བྱས་ནས་དབྱངས་ལ་ཡ་ཨཱ་ལི་དང་ག་རེ་བྱས་ནས་གསལ་བྱེད་ལ་ཡ་ཀཱ་ལི་བྱས་བཏགས་པ་རེད་ཟེར་ན། འདི་རྒྱ་གར་ལེགས་སྦྱར་ཁོ་རང་ཚོ་གི་བི་གེ་ག་ས་ཐ་སྙད་བེད་སྤྱོད་བཏང་པ་ནང་བཞིན་བྱས་དེ་དང་གཅིག་མཚུངས་བྱས་ང་རང་ཚོ་ཐུ་མི་སམ་བྷོ་ཊ་གི་བོད་ཀྱི་བརྡ་སྤྲོད་བསྟན་བཅོས་སུམ་ཅུ་པའི་གཞུང་ནང་འདི་བེད་སྤྱོད་བཏང་པ་རེད། བཏང་དགོས་ཡ་རྒྱུ་མཚན་ག་རེ་ཟེར་ན། ཕྱོགས་གཅིག་ནས་ང་རང་ཚོ་བོད་ཀྱི་སྐད་ཡིག་བརྡ་སྤྲོད་གཞུང་དེ་རྒྱ་གར་གྱི་སྐད་ཡིག་རྒྱ་གར་ལེགས་སྦྱར་གྱི་གཞུང་ལ་ཡང་ཁུངས་གཏུགས་བྱས་བྱས་བྲིས་པའི་གི་མཚོན་དོན་ཅིག་བྱེད་དགོས་རེད། གང་ཡིན་ཟེར་ན་འདིའི་ནང་ལ་ཡང་རྒྱ་གར་ལེགས་སྦྱར་སྐད་མང་པོ་ཅིག་འདུག་བསམ་ཡོང་དུས་ཀོ་མི་རྣམས་ས་དོགས་པ་ཟ། རྒྱ་གར་ལེགས་སྦྱར་སྐད་མང་པོ་ཅིག་གླེང་དགོས་ག་རེ་ཡིན་ན་བསམ་ཡོང་དུས་ཀོ་ནས་འདི་ཐོག་མར་ཁུངས་གཏུགས་ས་དུ་མ་སོང་དཔེ་བཅོལ་ས་གཞི་བཅོལ་ས་རྒྱ་གར་ལེགས་སྦྱར་ཡི་གེ་ལ་ཡང་གཞི་བཅོལ་ཙང་འདིའི་ཐོག་ནས་ཨ་ནི་རྒྱ་གར་ལེགས་སྦྱར་གྱི་སྐད་ཡིག་གི་དེ་འདྲའི་ཐ་སྙད་དེ་འདྲའི་ཐོག་ཏུ་ཐོན་ཡོང་གི་རེད་ཟེར་ཡ་ཅིག་ཆགས་འགྲོ་གི་རེད། བྱས་ཙང་རྒྱ་གར་ང་རང་ཚོ་སྐད་ཡིག་དེ་རྒྱ་གར་ལེགས་སྦྱར་གྱི་སྐད་ཡིག་ལ་ཁུངས་གཏུགས་པ་དེ་མཚོན་དོན་ཡ་ཨ་ནི་འདི་ན་ཐུ་མི་གི་རྒྱ་གར་ལེགས་སྦྱར་གྱི་ཐ་སྙད་དེ་འདྲའི་མང་པོ་བེད་སྤྱོད་བཏང་གནང་བ་རེད། ཨཱ་ལི་དང་ཀཱ་ལི་ཟེར་ཡ་དེ་འདྲའི་བེད་སྤྱོད་བཏང་གནང་བ་རེད། འོ་ན་རྒྱ་གར་ལེགས་སྦྱར་གྱི་ཁོ་རང་ཚོ་དབྱངས་ལ་ཨཱ་ལི་ག་འདྲས་ག་རེ་བྱས་ནས་བེད་སྤྱོད་གཏོང་དགོས་ཟེར་ན། ཨཱ་ལི་ཟེར་དུས་ག་ནས་ག་འདྲ་ཞིག་ལ་ཟེར་དགོས་རེད་ཟེར་ན། ཨ་ཡི་ཕྲེང་བ་ཅན་གྱི་ཡི་གེ་སོང་ཙང་ཨཱ་ལི་ཟེར་ལབ། རྒྱ་གར་དབྱངས་ཡིག་ཚང་མ་ལོ་ཨ་ཡི་ཕྲེང་བ་ཅན་གྱི་ཡི་གེ་རེད། ཨ་ཡི་ཕྲེང་བ་ཅན་གྱི་ཡི་གེ་ཟེར་དུས་ག་རེ་ཟེར་ན། ཨ་ཡི་ཤོག་ཁག་ཅན་གྱི་ཡི་གེ་རེད་ཟེར་དགོས་རེད། རྒྱ་གར་དབྱངས་ཡིག་ཚོ་ཨ་ཡི་ཤོག་ཁག་ཅན་གྱི་ཡི་གེ་རེད། ཨ་ཡི་ཤོག་ཁག་ཅན་ཟེར་དུས་ཨ་དེ་དཔོན་པོ་ཆགས་རེད། ཨ་དེ་གཙོ་བོ་ཆགས་རེད། རེད་བ། གཅིག་གཅིག་གིས་མ་མ་ཤོག་ཁག་རེད་ད། གཉིས་གཉིས་མ་མ་ཤོག་ཁག་རེད་ད་ཟེར་དུས་གོ་ནས་དེ་ཤོག་ཁག་བརྩི་སའི་གཞི་དེ་ཁོ་དཔོན་པོ་ཅིག་དང་གཙོ་བོ་ཅིག་ལ་ངོས་འཛིན་བྱེད་དགོས་རེད་བ། དེ་ཡིན་དུས་གོ་ནས་ཨཱ་ལི་ཟེར་ཡ་དེ་རྒྱ་གར་ལེགས་སྦྱར་སྐད་ན་ཨ་ཡི་ཕྲེང་བ་ཅན་གྱི་རྒྱ་གར་དབྱངས་ཡིག་དེ་གོ་ཨ་ཡི་ཕྲེང་བ་ཅན་ཡི་གེ་རེད། ད་ཨ་ཡི་ཕྲེང་བ་ཅན་གྱི་ཡི་གེ་རེད་ཟེར་ག་རེ་ཟེར་ན་ག་རེ་ཟེར་དགོས་རེད་ཟེར་ན། ཨ་སྔོན་ལ་ཡོད་བསྡད་པའི་གི་ཨ་ནི་བང་རིམ་ཅན་གྱི་ཡི་གེ་ཆགས་འདུག་རྒྱ་གར་དབྱངས་ཡིག་དེ། རྒྱ་གར་དབྱངས་ཡིག་གི་ཐོག་མར་ཨ་ཡོད་རེད། ཐོག་མར་ཨ་ཡོད་པའི་ཆ་ནས་ཨ་ཡི་ཕྲེང་བ་ཅན་གྱི་ཡི་གེ་ཟེར་ལབ་རེད། རྒྱ་གར་སྐད་ཡིག་གི་ཐོག་མར་ཨ་ག་འདྲས་དབྱངས་ལ་ཨ་ཐོག་མར་ག་འདྲས་སུ་ཡོད་པ་རེད་ཟེར་ན། ཐོག་མར་ཨ་ཨ་ཅེས་འགོ་བཙུགས་འགྲོ་བ་རེད། དབྱངས་འགོ་བཙུགས་ཏེ་ཨ་ཨ་ཨི་ཨི་རི་རི་ལི་ལི་ཨེ་ཨེ་ཨའོ་ཨའོ་ཨུ་ཨུ་ཨའོ་ཨའོ་ཨང་ཨ་ཟེར་འདུག་ཅེས་ལབ་འགྲོ་གི་རེད། དེ་ཡིན་དུས་རྒྱ་གར་དབྱངས་ཡིག་འདི་ཚོ་དབྱངས་ཡིག་16ཡོད་རེད། རྒྱ་གར་ལེགས་སྦྱར་དབྱངས་ཡིག་16གི་ཐོག་མ་ཨ་ཡོད་ཙང་ཨ་ཡི་ཤོག་ཁག་ཅན་གྱི་ཡི་གེ་ཟེར་ཡ་ཚོད་དེ་ལ་རྒྱ་གར་ལེགས་སྦྱར་སྐད་དུ་ཨཱ་ལི་ཞེས་ལབ་པ་རེད། ད་ནང་བཞིན་རྒྱ་གར་གསལ་བྱེད་ཡི་གེ་30ཐམ་པའི་གི་ཐོག་མ་ཀ་རང་ཡོད་རེད། བྱས་ཙང་ཀ་ཡི་ཕྲེང་བ་ཅན་གྱི་ཡི་གེ་སོང་ཙང་ཀཱ་ལི་ལབ་པ་རེད། ཀ་ཡི་ཕྲེང་བ་ཅན་གྱི་ཡི་གེ་སོང་ཙང་ཀཱ་ལི་ལབ་པ་རེད། རྒྱ་གར་སྐད་ཡིག་གསལ་བྱེད་ཀྱི་ཐོག་མ་ཀ་ཡོད་པ་ད་ང་རང་ཚོ་དངོས་སུ་ཚད་མས་གྲུབ་བསྡད་པ་རེད་པ། རྒྱ་གར་གྱི་གསལ་བྱེད་ཚོ་ཀ་ཁ་ག་གི་ང་། ཅ་ཆ་ཇ་ཇ་ཉ། ཊ་ཋ་ཌ་ཌ་ཎ། ཏ་ཐ་ད་དྷ་ན། ཡ་ར་པ་ཕ་བ་བྷ་མ། ཡ་ར་ལ་ཝ་ཤ་ཁ་ས་ཧ་ཅེས་འདུག་སེ་ལབ་དགོས་རེད་པ། བྱས་ཙང་རྒྱ་གར་གསལ་བྱེད་དེ་ཚོ་གང་ག་ཀ་ཡི་ཕྲེང་བ་ཅན་གྱི་ཡི་གེ་སོང་ཙང་ཀཱ་ལི་ཟེར་ཐ་སྙད་འདུག་སེ་བེད་སྤྱོད་བཏང་བ་རེད། དེ་གཞིར་བཟུང་བྱས་ང་རང་ཚོ་གི་དབྱངས་དང་གསལ་བྱེད་ལ་ཐུ་མི་སམ་བྷོ་ཊས། ཨ་ནི་ང་རང་ཚོ་བོད་ཀྱི་དབྱངས་དེ་ཨ་ཡི་ཕྲེང་བ་ཅན་གྱི་ཡི་གེ་མ་རེད། ཨཱ་ལི་མ་རེད། ཡིན་ནའི་མིང་ཨཱ་ལི་བཏགས་ཤོག་རེད། གང་ཡིན་ཟེར་ན་རྒྱ་གར་གྱི་དབྱངས་ཡིག་ལ་ཡང་ཨཱ་ལི་བཏགས་ཡོད་པ་དེ་དང་མཚུངས་པ་བྱས་ང་རང་ཚོ་གི་དབྱངས་ལ་ཨཱ་ལི་བཏགས་རེད། ཡིན་ནའི་དེ་ཨཱ་ལི་དངོས་རེད་པས་ཟེར་ན། བོད་ཀྱི་དབྱངས་དེ་ཨཱ་ལི་དངོས་རེད་ཟེར་ན། སྐད་ཆ་དྲི་དུས་ནང་དོན་ག་རེ་བྱས་པ་ཟེར། ཨ་ཡི་ཕྲེང་བ་ཅན་གྱི་ཡི་གེ་རེད་པས་ཟེར་སྐད་ཆ་དྲི་དགོས་རེད། བོད་ཀྱི་དབྱངས་ཡིག་དེ་ཨ་ཡི་ཕྲེང་བ་ཅན་གྱི་ཡི་གེ་རེད་པས་ཟེར་དུས་ བོད་ཀྱི་དབྱངས་ཡིག་ཐོག་མ་ཨ་རེད་པས་སྐད་ཆ་དྲིས་རེད་བ། བོད་ཀྱི་དབྱངས་ཡིག་ཐོག་མ་ཨ་མ་རེད། བོད་ཀྱི་ཐོག་མ་ཨི་རེད། བོད་ཀྱི་དབྱངས་ཡིག་ཐོག་མ་ཨི་རེད་བ། ཨི་ལི་ཟེར་ཡ་ལབ་དགོས་ཆགས་བསྡད་རེད་བ། ཨི་ལི་ཟེར་ཡ་ཞིག་ལབ་དགོས་ཆགས་རེད། ཡིན་ནའི་འདི་ཟེར་ཡ་ཟེར་ནས་འགྲིག་གི་ཡོད་མ་རེད། ཨ་ཡི་ཕྲེང་བ་ཅན་གྱི་ཡི་གེ་མ་རེད་དེ། ཨ་ནི་རྒྱ་གར་གྱི་ཐ་སྙད་ཞིག་ཨ་ལི་བྱས་ཐ་སྙད་འདུག་བྱས་བཏང་ན། བོད་ཀྱི་གསལ་བྱེད་ཡི་གེ་30་ཐམ་པ་དེ་ཚོ་ཀ་ལི་རེད་པས་ཟེར་ན་དེ་དངོས་ཡོད་གནས་ཚུལ་རེད། མིང་དོན་གཉིས་ཀ་མཚུངས་པ་རེད། དོན་གྱི་ཆ་ནས་ཀ་ཡི་ཕྲེང་བ་ཅན་གྱི་ཡི་གེ་རེད། ཀ་ཐོག་མ་ཡོད་པའི་ཡི་གེ་རེད། མིང་གི་ཆ་ནས་ཨ་ནི་བས་ཀ་ལི་ཟེར་བཏགས་བསྡད་པ་དེ་མིང་དོན་གཉིས་ཀ་མཚུངས་པ་རེད། མིང་དོན་གཉིས་ཀ་མཚུངས་པ། མིང་དོན་གཉིས་ཀ་མཚུངས་པ་རེད། ད་དབྱངས་ཡིག་དེ་ཨ་ཡི་ཕྲེང་བ་ཅན་གྱི་ཡི་གེ་མ་རེད་དེ། ཨ་ནི་གང་ཟེར་དགོས་རེད། དེ་ལ་ཡང་ཨ་ལི་ཟེར་བྱས་རྒྱ་གར་གྱི་ཐ་སྙད་གཞིར་བཟུང་བྱས་འདུག་སེ་བཏགས་པ་རེད། ད་སྤྱིར་བཏང་ང་ཚོ་གཞུག་གུ་མར་གླེང་དགོས་རེད། དེ་གནས་ཚུལ་གསལ་བཤད་དེ་མར་གླེང་དགོས་རེད། ད་འདུག་སེ་ད། ཡི་གེ་ཨ་ལི་ཀ་ལི་གཉིས་ཟེར་ད་ཁྱེད་རང་ཚོ་ངོ་འཕྲོད་པ་བྱས། ཨ་ལི་ཟེར་ནས་ག་འདྲས་ཞིག་ཟེར་གྱི་ཡོད་མེད། ཀ་ལི་ཟེར་ནས་ག་འདྲས་ཟེར་གྱི་ཡོད་མེད་ངོ་འཕྲོད་ས། ཡི་གེ་ཨ་ལི་ཀ་ལི་གཉིས། ཨ་ལི་གསལ་བྱེད་ཨི་སོགས་བཞི་ཟེར་ད་ག་རང་ནས་གསལ་པོ་ཆགས་ས། ཨ་ལི་གསལ་བྱེད་ཨི་སོགས་བཞི་ཟེར་དེའི་སྐབས་ལ་ཡང་བོད་ཀྱི་དབྱངས་བཞི་དེ་ངོ་སྤྲོད་བྱེད་དགོས་རེད། བོད་ཀྱི་དབྱངས་བཞི་དེ་ག་འདྲས་སེ་ངོ་སྤྲོད་བྱེད་དགོས་རེད་ཟེར་ན། བོད་ཀྱི་དབྱངས་ཡིག་བཞི་དེ་ངོ་སྤྲོད་བྱེད་པའི་སྐབས་དུ་རྩ་བའི་ཚིག་ནང་ཨ་ལི་གསལ་བྱེད་བེད་སྤྱོད་བཏང་ཤོག་རོགས། ཨ་ལི་གསལ་བྱེད་བེད་སྤྱོད་བཏང་དགོས་ཡ་དེ་གནད་འགག་ཆེན་པོ་ཞིག་འདིའི་ཐོག་ནས་ཐུ་མི་གི་ཅིག་དོན་དག་ཅིག་ཕ་གིའི་ར་སྤྲོད་དགོས་རེད། གོ་བ་ཅིག་ལེན་ཡག་ཅིག་བོད་ཀྱི་དབྱངས་ཡིག་དེ་ཚོ་ཨ་ལི་གསལ་བྱེད་རེད་མ་གཏོགས་ཨ་ལི་མ་རེད་ད་ཟེར་འདི་ཤེས་པ་བྱེད་དགོས། ཨ་ལི་གསལ་བྱེད་རེད་ད། ད་ཅི་གོང་དུ་ཞུས་པ་ནང་བཞིན་བོད་ཀྱི་དབྱངས་ཡིག་ཚོ་ཨ་ལི་གསལ་བྱེད་རེད་མ་གཏོགས་ཅིག་ཨ་ལི་མ་རེད། ཨ་ལི་མ་རེད་ཟེར་ཡག་དོན་དག་ལ་ཨ་ལི་གསལ་བྱེད་ཨི་སོགས་བཞི་ཟེར། ཁྱེད་ཚང་བོད་ཀྱི་དབྱངས་བཞི་དེ་ཨ་ལི་གསལ་བྱེད་རེད་ཤག་ཨ་ལི་གསལ་བྱེད་ཡིན་ཟེར་ལབ་ཤག་དེ་གནད་འགག་ག་རེ་ཐུག་པ་ཡིན་ན་བསམ་བསམ་རེད་ཅེས་བསམ་བཏང་དགོས་ཆགས་འདུག་ཨ་ལི་དངོས་གནས་ཡིན་ན་ཨ་ལི་གསལ་བྱེད་ཟེར་ལབ་དགོས་མ་རེད། ཨ་ལི་དངོས་གནས་རེད་དོ། ཨ་ལི་གསལ་བྱེད་ཟེར་ཚིག་དེ་བེད་སྤྱོད་བཏང་དགོས་ཡོད་མ་རེད། ཨ་ལི་དོན་དངོས་གནས་ཁོ་རང་ཨ་ལི་ཡིན་ན་ཨ་ལི་ཡི་གེ་ཨི་སོགས་བཞི་ཚར་རེད། གསལ་བྱེད་ཡི་གེ་30་ཐམ་པ་དེ་ཚོ་ཀ་ལི་དངོས་གནས་སོང་ཙང་ཐུ་མི་སམ་བྷོ་ཊ་རྩ་བའི་ཚིག་ཁོ་རང་ཀ་ལི་30་ཐམ་པའོ་ལབ་བཤད་དོ། གསལ་བྱེད་ཡི་གེ་30་ཐམ་པ་དེ་ཀ་ལི་དངོས་སོང་ཙང་ཀ་ལི་གསལ་བྱེད། ཀ་ལི་གསལ་བྱེད་30་འོ་ཅེས་ལབ་ནས་ལབ་རྒྱུ་ཡོད་རེད། ཀ་ལི་གསལ་བྱེད་30་འོ་ཅེས་ལབ་ནས་ལབ་རྒྱུ་ཡོད་རེད། ཡིན་ནའི་ཀ་ལི་གསལ་བྱེད་མ་རེད། དེ་ཀ་ལི་དངོས་རེད། ཀ་ལི་དངོས་སོང་ཙང་ཀ་ལི་30་ཐམ་པའོ་ཅེས་གསུངས་པ་རེད། ད་དབྱངས་ཡིག་དེ་ལ་ཡ། ཨ་ལི་ཡི་གེ་ཨི་སོགས་བཞི་མ་གསུངས་པ་བྱས་བྱས་ཨ་ལི་གསལ་བྱེད་ཨི་སོགས་བཞི་གསུངས་བསྡད་ཡ་དེ་བོད་ཀྱི་དབྱངས་བཞི་དེ་ཨ་ལི་མ་རེད་ད་ཅེས་ཁྱེད་རང་ཚོ་ཤེས་པ་བྱེད་དགོས་རེད་ད། ཨ་ལི་མ་རེད་ད། ཨ་ལི་ཡིན་ན་ག་རེ་ཆགས་རེད། ཨ་སྔོན་ལ་ཡོད་བསྡད་པའི་ཡི་གེ་དེ་ཆགས་ཡོད། ཨ་སྔོན་ལ་ཡོད་བསྡད་པའི་ཡི་གེ་ཆགས་ཡོད། ཨ་ལི་མ་རེད། ག་རེ་ཟེར་ན་ཨི་སྔོན་ལ་ཡོད་བསྡད་པའི་གི་ཨི་ཕྲེང་གི་ཡི་གེ་རེད་ད་བ། ཨི་ཕྲེང་གི་ཡི་གེ་རེད། ད་ན་ག་རེ་ཟེར་ན་རྒྱ་གར་ལེགས་སྦྱར་དབྱངས་ཡིག་གསལ་བྱེད། འདི་མཚོན་བྱེད། འདིའི་ཚབ་བྱེད་ཐུབ་མཁན། འདིའི་དོད་དུ་མ་སོ་བྱེད་ཐུབ་མཁན་བོད་ཀྱི་ཡི་གེ་དབྱངས་ཨི་ཨུ་ཨེ་ཨོ་བཞི་ཡོད་རེད་ཅེས་གསུངས་པ་རེད་ད། ཨོ་དེ་ཡིན་དུས་ཁྱེད་རང་ཚོ་ད་ལྟ་དེ་གོང་དུ་ངས་ཞུས་པ་ནང་བཞིན་རེད། རྩ་བའི་ཚིག་ཁོ་རའི་ནང་ཨ་ལི་གསལ་བྱེད་ཟེར་གནད་འགག་ཆེན་པོ་ཞེ་པོ་ཅིག་གསུངས་ཡོད་རེད། ཀ་ལི་ལ་གསལ་བྱེད་30་ཐམ་པ་ལ་གསལ་བྱེད་ཟེར་མ་ལབ་བྱས་ཀ་ལི་30་ཐམ་པའོ་ཞེས་གསུངས་ཡོད་རེད། ཨོ་འདི་ཁྱེད་རང་ཚོ་ཐུགས་ལ་ཡར་བཞག་གནང་།